དྭངས་ཤིང་ཡིད་དུ་འོང་བའི་ནམ་མཁའ་སྔོན་པོ་དང་། མཛེས་ཤིང་ལྟ་ན་སྡུག་པའི་ཙན་དན་དགོན་པའི་འགྲམ་ནས། ང་ཚོ་ཁ་བའི་འདབ་མ་ཚང་གི་ཐོན་རྫས་འདི་ཚོ་སོག་རྫོང་གི་སྤུན་ཟླ་རྣམས་ལ་འཚོང་ས་དང་ཉོ་སའི་གི་གནས་འདི་ངོ་སྤྲོད་མདོར་བསྡུས་ཙམ་ཞུ་ཆོག་པ་ཞིག་ལ། ཐོག་མར་དང་པོ་ཟེར་དགོས་ལེ་ན། ང་ཚོ་སོག་རྫོང་ཙན་དན་དགོན་པའི་གི་སྐོར་ར་འགྲོ་སའི་གི་དགོན་པའི་ཚོང་ཁང་གི་ནང་ལ་ང་ཚོ་གི་ཐོན་རྫས་ཆ་ཚང་དེ་འདི་ནས་ཉོ་རྒྱུ་ཟེར་ནས་ཞུ་རྒྱུ་དང་། དེ་ནས་འདམ་ཡོང་ཚོང་ཁང་། སྲུང་ཁ་སྒོ་རྩིས་ཚོང་ཁང་། ཤིན་ཧུང་ཁྲུའུ་ཧྲི། མེ་ཅཱ་ལི་ཁྲུའུ་ཧྲི་ཟེར་ལེ་འདྲ། ད་ཚོང་ཁང་མང་པོ་ཞིག་ཁ་ཤས་ད་ངས་མིང་དྲན་མ་སོང་། དེ་ཚོ་ཚང་མའི་ནང་ལ་ད་སིལ་ཚོང་ཉོ་དགོས་ལེ་ན། ཁྱེད་རྣམ་པ་ཚོ་ཚོང་ཁང་མང་པོ་ཞིག་གི་ནང་ལ་དེ་འདྲའི་ཉོ་རྒྱུ། ངོ་མ་མི་འདྲ་སྟབས་བདེ་རུ་དེ་འདྲའི་ཡོང་ཤོག་ངོ་མ་ན་ཚོང་ཁང་མང་པོ་ནང་བཀྲམ་ཐུབ་ཡོད་མ་རེད། ད་ལྟ་ད་ཚོང་ཁང་མང་པོ་ཞིག་ནང་བཀྲམ་ཤོག་དེ་ནས་ཚོང་པ་ཚོ་ལ་ཞུ་རྒྱུ། ད་སྡེབ་ཚོང་ཤུགས་ཆེན་པོ་དེ་འདྲའི་ལེན་དགོས་ན། ཁྱེད་རྣམ་པ་ཚོ་སྦྲ་ཆེན་མར་འགྲོ་སའི་གི་ལམ་ཁ། དབྱར་རྩྭ་དགུན་འབུའི་མགྲོན་ཁང་ཟེར་ཤེར། འོ་དེ་ནས་མར་ཡུལ་སོང་དུས་སྦྲ་ཆེན་འགྲོ་སའི་ལམ་ཁ་ལྕགས་ཁང་པ་ཆེ་མི་ཆེ་མི་ལ་མི་ལང་ཕི་ཧོང་བསྡད་ཟེར་ཤེར། འོ་ད་ཁོ་ལག་པ་ལ་ལོང་ད་སྡེབ་ཚོང་ཤུགས་ཆེ་ཤོས་དེ་ཁོ་གི་སྤྲད་ལེ་རེད་ཟེར་ནས་ཁྱེད་རྣམ་པ་ཚོ་ལ་དེ་འདྲས་ཞུ་རྒྱུ་ཡིན། དེ་ནས་སྐད་ཆ་ཚིག་ཁ་ཉུང་ཉུང་ཞིག་ཞུ་འདུག་པ་ཞིག་ལ། ཡང་བསྐྱར་ཐོག་མར་དགོན་པའི་གི་ཚོང་ཁང་དེ་ངོ་སྤྲོད་བྱེད་དགོས་པའི་རྒྱུ་མཚན་དང་དམིགས་ཡུལ་གང་ཡོད་ན་བསམ་མཁན་ཡོང་ན། ཆོག་གི་རེད། ལོ་ཡིན་ཡིན་ད་ཡིན་ཨ་ཅང་ཅང་། ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས། ནང་པ་སངས་རྒྱས་ཀྱི་ཆོས་ལུགས་ཁས་ལེན་མཁན་ཞིག་ཡིན་གསལ་པོ་ཞུ་གི་ལ། གཅིག་ན་གསོན་པོ་གི་སྐྱབས་འཇུག་ཞུ་ས་དང་། དུང་ན་ཤི་བོ་གི་བསྔོ་རྟེན་ཞུ་ས་དེ་དགོན་པ་ཆགས་འདུག་རེད། བླ་མ་ཆགས་འདུག་རེད། གྲྭ་པ་ཆགས་འདུག་རེད། ཨ་ནེ་ཆགས་འདུག་རེད། དེར་བརྟེན་ངས་དགོན་པའི་ཚོང་ཁང་དེ་མགོ་ལ་བཞག་པ་ཡིན། ཡིན་ན་ཡང་དེ་རིང་ཁ་སང་སངས་རྒྱས་ཀྱི་བསྟན་པ་ཉག་ཕྲ་བསྡད་པའི་སྐབས་སུ་ཙོག་རེད། ཡང་ན་དུས་ངན་སྙིགས་མའི་སྐབས་སུ་ལ། བླ་མ་གིས་མ་འགྲིག་པ་དང་། གྲྭ་པའི་ནོར་བསྡད་ས་དང་། བཙུན་མའི་གི་ནོར་འཁྲུལ་སོང་བསྡད་ས། ད་དེའི་སྐོར་ལ་སྐྱོན་བརྗོད་དང་དམའ་འབེབས་མཐོང་ཆུང་ཟུར་ཟ་མང་པོ་ཞིག་ཟེར་མཁན་ཧ་ཅང་གི་གྲྭ་པའི་ཐོག་ལ་མི་མང་པོ་ཞིག་མཐོང་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོ་དེ་ཚོ་གི་ཐོག་ལ་སྐྱོན་བརྗོད་དང་དམའ་འབེབས་ཉུང་ཙམ་ཟེར་ན་ཡག་ས་རེད་བསམ་བསམ་འདྲ་དྲན་སོང་། མི་ཆུང་ཆུང་གི་ཁོག་པའི་ནང་ལ་མ་ཤོར་དུས་ཚིག་ཁ་ཉུང་ཉུང་ཞིག་རང་འགུལ་གྱི་ཐོག་ནས་ཤོར་སོང་ཟེར་ནས་ཁྱེད་རྣམ་པ་ཚོ་ལ་ཞུ་རྒྱུ་ཡིན། དེ་ཡིན་དུས་ཀྱི་སྐྱེ་མཐོང་ནོར་བ་འཁྲུལ་བ་མེད་ལས་མི་འོས་མ། ཡིན་ན་ཡང་ཀྱི་གྲྭ་པ་བཙུན་མ་བླ་མ་ལ་སོགས་པའི་ལྟས་སུ་ནོར་ལས་ཡིན་ན། དགོན་པ་དེ་ལ་ཆ་འགྲོས་དུ་དེ་ལ་སྐྱོན་བརྗོད་དམའ་འབེབས་ཉུང་ཙམ་ཟེར་རོགས་ཟེར་ནས་ཞུ་རྒྱུ་ཡིན། སྤྱིར་བཏང་སོ་སོ་གི་ནོར་དེ་ལ་དེ་སྡིག་པ་འོང་ན་སོ་སོ་ཁོ་རེད་ལ་ནི། འོ་ཡ་ཁྲིམས་དང་མི་མཐུན་པ་གི་དེ་འདྲའི་ནོར་འཁྲུལ་ཡོད་ལས་ན་སོ་སོ་ཁོ་རེད་མ་གཏོགས་ཀྱི་ངས་ཁྱེད་ལ་འགན་གང་ཙམ་མི་བཏགས། དེ་ནང་བཞིན་ཁྱེད་རྣམ་པ་ཚོ་སྐྱོན་བརྗོད་ག་རེ་ཟེར་ཡོད་ལས་ན་ཚང་མ་ལ་བརྩི་སྲིད་ད། ཚོང་པ་ཡིན་ན་རེད། སྲིད་ཡོང་གི་མི་སྣ་ཡིན་ན་རེད། སྲིད་ཡོང་གི་མི་སྣ་ཡིན་ན་ནོར་འཁྲུལ་གྱི་མང་པོ་བཟོ་རེད། འགྲིག་དེ་ལས་མང་པོ་བཟོ་རེད། ཚོང་པ་ཡིན་ན་ནོར་འཁྲུལ་གྱི་མང་པོ་བཟོ་རེད། འགྲིག་དེ་ལས་མང་པོ་བཟོ་རེད། དེ་ཚོ་ལ་དམའ་འབེབས་སྐྱོན་བརྗོད་སྲིད་ད། དེ་ཚོ་ཁྱེད་རྣམ་པ་ཚོ་རྩིས་རྒྱོབ་རེད། ག་ལེ་ག་ལེ་ཚུལ་རེད་སྐྱོན་ལ་མ། ཡིན་ན་གྲྭ་པ་བཙུན་མ་དེ་ཚོ་ང་ཚོ་མང་ཚོགས་ཕལ་པ་ཅན་གྱི་དུ་ལ་ཡིན་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་པ་ཏོག་ཙམ་ང་ཚོ་མང་ཚོགས་དཀྱུས་མ་ཅན་གྱི་དུ་ལ་ཡིན་ན་མ་འདྲ་ལས་ཁོང་ཚོ་གི་རྒྱུད་ལ་ཡོད་རེད། དེ་ལྟར་ཁོང་ཚོ་གི་བཟོད་པ་སྒོམ་པ་དང་དེ་ནང་བཞིན་གྱི་སྣང་མེད་དུ་བཞག་བཞག་དུས་ཁྱེད་རྣམ་པ་ཚོ་ཁ་བདེ་རེ་བདེ་རེ་གཡོ་སྒྱུ་ཆེ་རེ་ཆེ་རེ། སྤྲུལ་སྐུ་གི་མ་འགྲིག་ས། བླ་མའི་གི་ནོར་བསྡད་ས། གྲྭ་པ་འཁྲུལ་སོང་ས། ཨ་ནེ་སྨྱོ་བསྡད་ས་ཚོ་ད་དེའི་སྐད་ཆ་དེ་ཉུང་ས་ས་ལབ་རོགས་ཟེར་ནས་ཞུ་རྒྱུའི་ལབ་ན་ཡག་ཤོས་ཡོང་ས་རེད། མི་རིགས་མཐུན་སྒྲིལ་གྱི་ཐོག་ལ་ཟེར་ལ་ཡིན་ན་སྐྱོན་བརྗོད་དམའ་འབེབས་ཁོང་ཉུང་ཉུང་ཟེར་ན་ཡག་ས་རེད་བསམ་བསམ་འདྲ་དེ་འདྲ་འདྲ་སེ་མཐོང་སོང་། དེ་ལྟར་མི་ཆུང་གི་ཁོག་པའི་ནང་ལ་མ་ཤོར་ཏེ་ཚིག་ཁ་ཉུང་ཉུང་དེ་ཤོར་སོང་། སྤྱིར་བཏང་མི་30་ལ་བསམ་པ་30་མཛོ་30་ར་སྒོ་60་རེད། རང་རང་སྐྱེས་ཟིན་དེ་དགོས་ན་རང་རང་གི་ལབ་རྒྱུ་རེད། ཡིན་ན་ང་ཁོག་པའི་ནང་མ་ཤོར་ཏེ་ཚིག་ཁ་ཉུང་ཉུང་དེ་འདྲ་སེ་ཤོར་སོང་། སྤྱིར་བཏང་མི་ལ་བསླབ་པ་སློབ་གསོ་ཕོག་སྲིད་པའི་ལས་མི་མང་ལ་ནི་རྒྱག་རྒྱུ་གི་བསམ་ནོ་མེད། རང་གི་བསམ་ཚུལ་ཙམ་སུ་ལབ་ཤེས་པ་དེ་འདྲ་སེ་ཡིན། ཀོ་མདོར་ན་ཀྱི་ལྷ་རང་གོ་མ་མཐོང་ལ་འདྲེ་ཤ་རག་རྒྱག་སྲིད་ཡོད་ལས་མི་མ། སྤྱིར་བཏང་ཁྱེད་རྣམ་པ་ཚོ་སྐྱེས་ཟིན་དེ་དགོས་ན་རེད། དབུས་ཁམས་གསུམ་གྱི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ང་འདི་རིང་སྐད་ཆ་ཚིག་ཁ་ཆུང་ཆུང་སུ་ཙོག་གི་རེད། ཉུང་ཉུང་སུ་ལབ་དགོས་པའི་རྒྱུ་མཚན་འདྲ་མ་སོང་ན་རླངས་འཁོར་འདིའི་གི་ཐོག་ལ་པར་རིས་འདྲ་མ་འདྲ་ཙོག་གི་རེད། དེ་ནང་བཞིན་གྱི་ཚིགས་བཅད་ཆོ་ལོ་ཀ་ཅིག་འཛར་ཤོག་དེ་འཛར་དགོས་པའི་རྒྱུ་མཚན་འདྲ་མ་སོང་ན། ད་སྤྱིར་བཏང་ང་འདྲ་སའི་སྐོར་ལ་ཡིན་ན་ཀྱི་ཧ་ཕོ་ལོང་གི་དེ་འདྲའི་སེ་དཀའ་ཚེགས་ཆེན་པོ་ཐོག་དེ་ལས་མི་སེ་རེད། དེ་ཡིན་དུས་ད་ཀྱི་ད་ལྟ་2026་གི་ལོ་ལ་དམིགས་བསལ་གྱི་དེ་འདྲའི་ཐོན་རྫས་གསར་པ་ནས་ཀྱི་ཁུ་ནག་ཟེར་བ་ཚེ་དེ་འདྲ་སེ་ད་ཁྲོམ་ར་ལ་ཁྱབ་ཏུ་ཁྱབ་བཞིན་པ་རེད། དེ་ཡིན་དུས་ད་འདི་ཁྱབ་སྤེལ་གཏོང་བ་ལ་ཀྱི་བོད་ལྗོངས་ཀྱི་མངའ་ཁུལ་རྫོང་ཁག་ཡོངས་སུ་རྫོགས་པ་ལ་ག་ལེ་ག་ལེ་འགྲོ་རྒྱུ་གི་གྲ་སྒྲིག་ཟིན་འདུག་དེ་ཡིན་དུས་ད་འདི་ར་ལ་དམིགས་བསལ་གྱི་དེ་རིང་ཅི་ཟེར་ཞུ་ཟེར་ལ་ཡིན་ན་ཆོ་ལོ་ཀ་ཚེ་བྲིས་ཤོག་འདི་འདྲ་སའི་སྐོར་ལ་ཡིན་ན་ཚིགས་བཅད་ཆོ་ལོ་ཀ་དེ་དུས་གསུམ་གྱི་དབྱེ་བ་ཕྱེ་ཤ་ལས་དེ་འདྲ་ཟིག་ཡིན། ད་དེའི་ནང་དོན་འདྲ་མ་སོང་ན་འདས་པའི་ལོ་ཟླ་དགའ་སྐྱོ་འདྲེས་མའི་རྫོགས། ད་ལྟ་དཀའ་སྡུག་འབུམ་ཕྲག་འཕྲད་ན་ཡང་། མ་འོངས་ཕུགས་འདུན་རྒྱལ་ཁ་ཐོབ་པའི་ཕྱིར། རང་གིས་རང་ལ་ཡིད་ཆེས་བྱས་ནས་རྒྱུགས་ཟེར། ད་དེའི་ནང་དོན་འདྲ་མ་སོང་ན་ད་སྔོན་ཆད་ཀྱི་ལོ་ཟླའི་གི་ནང་ལ་དགའ་ས་སྐྱིད་ས་སྐྱོ་ས་ད་རྣམ་པ་སྣ་ཚོགས་པ་ནང་མདོར་ན་རྫོགས་ཚར་བ་རེད། ད་ལྟ་འདྲ་སའི་སྐོར་ལ་ཡིན་ན་ད་ང་རྒྱལ་ཁབ་ལ་བུ་ལོན་སྐོར་ལས་རྒྱལ་ཁབ་རེད། སྒེར་ལ་སྐོར་ལས་སྒེར་རེད། མདོར་ན་དེ་འདྲ་སེ་ཀྱི་དཀའ་སྡུག་འབུམ་ཕྲག་དུ་མ་སུ་འཕྲད་འདུག་རེད། དེ་ཡིན་ན་ཡང་མ་འོངས་པ་རང་གི་ཕུགས་འདུན་ཙོག་གི་རེད་ཀྱི་ཕུགས་འདུན་བཟང་པོ་འདི་རྒྱལ་ཁ་ཐོབ་པའི་གི་ཆེད་དུ་ལ་གཙོ་བོ་རང་གིས་རང་ལ་ཡིད་ཆེས་བྱས་ནས་ལུས་ངག་ཡིད་གསུམ་གྱི་ཐོག་ལ་ད་དཀའ་སྡུག་ཅི་འདྲ་སུ་འཕྲད་འོང་ལ་ཡིན་ན་ མདོར་ན་མ་འོངས་པ་རྒྱལ་ཁ་ཐོབ་པའི་ཆེད་དུ་ལ་ད་ལྟ་འབད་བརྩོན་བྱས་དང་བྱེད་བཞིན་པ་རེད་ལ། འདི་ནང་བཞིན་གྱི་ཅིག་དཀའ་ལས་ཐོག་ལ་མཚམས་འཇོག་ནམ་ཡང་མེད། ཚོང་ལས་ཟེར་དགོས་ལས་ན་སྔོན་ཆད་ཟེར་དགོས་ན་དཀའ་ངལ་ཡོད་ཆེ་བའི་སྐབས་སུ་ན་རེད། ད་ལྟ་དཀའ་ངལ་ཡོད་པའི་སྐབས་སུ་ན་མ་འོངས་པ་འདྲ་ཟེར་དགོས་ལས་ན་མཚམས་འཇོག་རྩ་བ་ཉིད་ནས་ཟིན་མྱོང་མེད། དེའི་རྒྱུ་མཚན་འདྲ་མ་སོང་ན་ཅིག་ཧ་ཕུ་ལོང་ནས་མཇུག་མ་སྒྲིལ་བར་དུ་ལ་མདོར་ན་ངའི་དཀའ་སྤྱད་ཟེར་རྒྱུ་དེ་ལ་སྐྲག་སྣང་ཟེར་ལ་མ་ལ་ནི་དེ་བས་ཀྱང་དང་ལེན་ཐུབ་ལེ་རེད། དང་ལེན་ཟེར་གྱི་ཡིན། དེ་འདྲ་ཟེར་རེད། ད་དེ་ཚོ་འདྲ་ཟེར་གི་ན་རང་གི་དོན་དག་རེད། དེ་ཡིན་དུས་མདོར་བསྡུས་ཏེ་ལབ་ལེ་ན་ཁྱེད་རྣམ་པ་ཚོ་རླངས་འཁོར་འདི་ཡོད་ཟེར་བའི་གཞུག་གུ་ལ་ང་ཡོད་པ་100%ཡིད་ཆེས་ཟེར་ནས་མ་འོངས་པ་གང་ལྟར་དེ་ང་འགྲོ་སའི་གི་རླངས་འཁོར་དེ་འདྲ་ཟེར་རེད། དེ་དུས་ཁྱེད་རྣམ་པ་ཚང་མས་གི་ང་ཚོ་གི་མཐོང་རྩིས་འདི་ཚོ་གི་ཐོག་ལ་རྒྱབ་སྐྱོར་གང་ཐུབ་ཅི་ཐུབ་གནང་རོགས་ཟེར་ནས་རེ་བ་ཞུ་རྒྱུ་ཡིན། དེར་བརྟེན་ཁྱེད་རྣམ་པ་ཚང་མ་འདྲ་ཟེར་དགོས་ལེ་ན་ཚེ་ལོ་གསར་པའི་ནང་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་དང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། དེས་མ་ཚད་པ་ཁྱེད་རྣམ་པ་ཚང་མས་དེ་རིང་གི་བརྙན་ཐུང་དུ་ངེས་པར་དུ་ཁྱེད་རྣམ་པ་ཚོ་རྒྱུག་འཁོར་ཟེར་རྒྱུ་དང་ཚེ་ཕོ་འཁོར་རྒྱག་རྒྱུ་དང་སྙིང་གཟུགས་དཀར་ཧོ་དམར་ཧོ་རྒྱག་རྒྱུ་ལ་སོགས་པ་ཚང་མས་གི་མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་སུས་མཐོང་དགོས་ལེ་ན་ད་ཐ་ལ་ངེས་པར་དུ་རྒྱབ་སྐྱོར་སུ་གནང་རོགས་ཟེར་ནས་རེ་བ་ཞུ་རྒྱུ་ཡིན། ཚང་མ་བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ན་ངས་འདི་ནས་ལས་ད་ཅི་བཟོ་གི་རེད། ངས་གི་དགོན་སྡེ་ཁག་ཡིན་ན་རེད། ཁྱིམ་ཚང་ནང་ཡིན་ན་རེད། དེ་ནང་བཞིན་གི་ཚོང་པ་རྣམ་པ་ཚོ་ཡིན་ན་རེད། མདོར་ན་ཞབས་རྗེས་ལྟ་མཁན་གི་རྒྱབ་ཁར་རྒྱག་སའི་གི་མཐོང་རྩིས་གསར་པ་དེ་ངོ་སྤྲོད་མདོར་བསྡུས་ཙམ་ཞུ་རྒྱུ་ཡིན། དེ་ཡིན་དུས་ཅ་ལག་འདི་འདྲ་ཟེར་དགོས་ལེ་ན་སྐྱེ་ཐོང་ཆ་ནས་གཙོ་བོ་ཅི་བཟོ་གི་ཡོད་ད་ནང་ལོགས་གི་དེའི་མ་ལག་དེ་ཚོ་ཐོག་ནས་ངས་འགྲེལ་བཤད་རྒྱག་མི་དགོས་པ་ཟེར། ཡིན་ན་ཡང་ཧ་སེ་ཁ་ཁོག་ནང་ཁོག་གི་ཐོག་ལས་སྟབས་བདེ་པོ་གི་ཐོག་བཟོ་དགོས་ཀྱི་མེད། འགྲེལ་བཤད་མདོར་བསྡུས་སུ་རྒྱག་རྒྱུ་ལ། གཙོ་བོ་འདྲ་ཟེར་དགོས་ལེ་ཡིན་ན་འབྲོང་ཆུང་གི་ཐོག་ནས་ཧ་ཅང་གི་དུས་ཚོད་འབྲོང་ཆུང་དཔལ་འབྱོར་འབྲོང་ཆུང་ཐུབ་པ། དེ་མི་ཚད་པ་ཆ་རྐྱེན་ཟེར་དགོས་ན་སྟབས་བདེ་པོ། འོ་དེ་འདྲ་ཟེར། ད་ཀྱི་དགོན་པ་ཁག་གི་ཅི་ཙོག་གི་རེད། དགེ་འདུན་པ་རྣམ་པ་ཚོ་གི་ཞལ་འདོན་དེ་འདྲ་ཡིན་ན་འདྲ། དེ་ནང་བཞིན་གི་སློབ་མ་རྣམ་པའི་གི་སྦྱོང་ཚན་དང་། ཡ་དེ་ནང་བཞིན་གི་ཚོང་དཔོན་ཚོང་པ་རྣམ་པ་ཚོ་གི་ད་ཧན་ཅ་སོགས་འགྲོ་རུང་ད་དེ་ཚོ་ཅི་སོགས་གོ་ལེ་ན་མདོར་ན་ཅ་ལག་ཆུང་ཆུང་ཅིག་གི་ནུས་པ་ཆེན་པོ་ཐོན་དེ་དེ་འདྲ་ཟེར། ད་དེ་ཡིན་དུས་ངས་གི་ནི་ཚོད་ལྟ་ཟེར་ཡ་ནི་ནི་རེད་ན་ངས་ད་ཚེ་ཚོད་ལྟ་ཟེར་ལ་དེ་དུས་ནས་ཡི་གེ་ཤོག་གི་ནོག་སི་པར་མདུན་དོང་ཟེར་དེ་རྒྱབ་ལེ་ན་འདྲ། ཕར་ཐེ་ཡ་ཐེ་ཟེར་རྒྱབ་ལེ་ན་ཅོག་ཟེར་རྒྱབ་ལེ་ན་ད་ནི་རྒྱབ་ཁྱེར་ལེ་གི་འབྲི་བ་ནི་རེད། དཔེ་ཆ་གི་ན་ནི་འདྲ་ཟེར་ན་ནི་ཤོག་སྟོང་པ་སྟོང་ཆུང་རེད་དོ། དེ་དུས་ཁྱེད་རྣམ་པ་ཚོ་ཡག་པོ་ཟེར་ཡ། ངས་ཚོད་ལྟ་ཟེར་ཡ་ཁྱེད་རྣམ་པ་ཚོ་ཚེ་ལྟོ་བ་བློ་བདེ་གི་རེད། མི་ཚོ་ཁྱེད་ཚང་མ། ཨ་ཡ། དཔེ་ཟེར་རུང་ངས་ཐུག་པ་རྒྱག་ལེ་མཐོང་པ་རྒྱག་དགའ་ཚེ་དེ་ལེ་ན་ཚོད་ལྟ་ཟེར་ད། འགྲོ་དེ། ཁྱེད་རྣམ་པ་ཚོ་ཚེ་ཟེར་ཡ། དངོས་གནས་ཧ་ཅང་གི་སྟབས་བདེ་བོ་རེད། ད་ནི་ཚོ་མ་ལག་དེ་ཚོ་ཟེར་དགོས་ན་ཧུ་ཡེ་ཡིན་པ། ཨ་ཡ། དེ་མི་ཚད་པ་ད་ནི་ནོ་སི་མཐོང་དེ་དངོས་གནས་ཚུལ་གི་ཅ་ལག་འདི་འདྲ་ཟིན་ད་དཔེ་མི་སྲིད་པའི་གི་མཐོང་རྩིས་ཡག་པོ་ད་གཟབ་གཟབ་སོ་སོ་རང་ཉིད་ཀྱི་དེ་འདྲའི་ངོས་འཛིན་འདྲ་བྱུང་སོང་། དེ་ཡིན་དུས་ད་བསམ་ཚུལ་དེ་ཁོག་པའི་ནང་མ་ཤོར་ཏེ་ཁ་འདོག་དེ་འདྲའི་ཟེར་ཁ་རེ་ཁ་ཐུག་འདྲ་ཟེར་ལབ་ཤོར་ཡིན། དེ་དུས་རྣམ་པ་ལྷན་རྒྱས་ཚོ་ད་ཁྱིམ་ཚང་རེ་རེའི་ནང་ལ་དེ་འདྲའི་རེ་རེ་བོད་ལ་ཡིན་ན་སྟབས་བདེ་པོ་ཟེར་འདུག་ཟེར་ནས་དེ་འདྲའི་ཟེར་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་རྒྱུ་ཡིན། ཁྱེད་རྣམ་པ་ཚང་མས་ཀྱི་ད་ཁྱེད་ཚོ་བོད་རིགས་སྐྱེ་ཐོང་ངས་ཀྱི་བོད་རིགས་ཀྱི་མཐོང་ཚུལ་ཟེར་ངས་དེ་བོད་རིགས་ཀྱི་རྒྱབ་སྐྱོར། ཟི་མི་བོད་རིགས་མ་གཏོགས་སྐྱེ་ཐོང་ཆ་ནས་ཉུང་ཉུང་འདྲ་རེད། དེ་ཡིན་དུས་ཁོང་ཚོ་གི་མཐོང་ཚུལ་འདིའི་ཐོག་ལ་རྒྱབ་སྐྱོར་གང་ཐུབ་ཀྱི་ཐོག་གནང་རོགས་ཟེར་ནས་དེ་འདྲའི་ཟེར་ཁྱེད་ཚོ་དགོས་ཀྱི་རེད། འབོད་སྐུལ་འདྲ་བོ་ཅིག་ཞུས་བསྡད་པ་ཡིན། ཚང་མ་བཀའ་དྲིན་ཆེ། ཨ་རོ་ཡ་མི་ཟེར་ཉན་དེ་གི་སོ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 ་བསམ་བློ་ནང་ལ་ཚོད་འཛིན་བཟོ་དགོས་ཀྱི་རེད། དེ་ཟེར་བསམ་བློ་སྐྱུག་བྲེག་འདྲ་ཟེར་མ་ཤེས་ན། དོན་ངར་མེད་པའི་མི་ཟེར་ཉན་དེ་སྐྱེ་ཐོང་ཆ་ནས་ཉུང་ཉུང་ཡིན་ས་རེད། སོ་སོ་ལ་དཔག་པའི་དོན་ངར་རེ་རེ་ཡོང་མདོག་ཁ་པོ་རེད། ད་ནང་ཆོས་ཚད་དང་ལྡན་པ་སློབ་སྦྱོང་ཡག་པོ་བྱེད་ཐུབ་དེ་ལས་ད་གོ་བ་ལོན་མཁན་དང་སློབ་སྦྱོང་ཡག་པོ་བྱེད་དེ་ལས་དེ་འདྲའི་མི་རེ་རེ་གཉིས་རེ་མ་གཏོགས་རྒྱ་ལས་སྐྱེ་ཐོང་ཆ་ནས་དོན་ངར་མེད་པའི་མི་ཡོད་ས་མ་རེད། རང་རང་ལ་དཔག་པའི་དོན་ངར་རེ་རེ། དཔེ་འདྲ་ཆ་བཞག་ན་ད་དེ་རིང་ཁ་སང་ང་དྲ་ཆེན་རྫོང་ལ་སླེབས་ཡོད། དེའི་སྐབས་སུ་ན་དེ་གྲོགས་པོ་རྙིང་པ་ཞིག་ཐུག་སྟེ་ད་ཁོ་ནི་ཟེར་དགོས་ལ་ན་སྐྱེ་ཐོང་འཚོ་བའི་ཐོག་ལ་ཆ་རྐྱེན་ཕུན་སུམ་ཚོགས་པོ་འདྲ་བཟོ་དགོས་ཀྱི་རེད། ད་འདྲ་བོ་འདྲ་བོ་འདྲ་རེད། ཕ་མ་ནི་ཁ་འཛོམས་རེད་ལ་ནི་བུ་རྒྱུད་ཡོད་རེད། བཟའ་ཚེ་རོགས་ཡོད་རེད། རླངས་འཁོར་ཡོད་རེད། ཁང་པ་ཡོད་རེད། གཞུང་ནང་ལ་སྐྱེ་ཐོང་ཆ་ནས་ཉུང་ཤོས་ཀྱི་ཁྲི་100ཡན་ཡོང་100%ཡོད་རེད། ཡིན་ནའང་ངེད་གཉིས་འཚོ་བའི་གནས་སྟངས་འདྲ་བོ་ཞིག་ཕར་ཚུར་དེ་འདྲའི་སི་སྐད་ཆ་ལབ་འོང་པའི་བརྒྱུད་རིམ་ནང་ལ། ད་ཁོ་ཟེར་ལ་ཡིན་ན། ཁོ་རྒྱུན་ལྡན་སྐྱེ་ཐོང་གཏུག་ས་ནག་ཡུལ་ཁ་ལ་རེད། དེ་ཡིན་དུས་ཁོ་ཚོང་ཡག་པོ་འདྲ་རྒྱག་ལ་རེད། ཚོང་ཅི་རེད་རེད། ཨོ་ཙི་ཨོ་ཙི་འདྲ་རྒྱག་ལ་རེད། མི་བརྟན་པོ་འདྲ་རེད། ཡིན་ན་ཡང་ད་ཁོ་ཨ་ཅེ་དེ་ཡང་ཞབས་བྲོ་རྒྱག་ལ་བཙོག་གི་རེད། གཞས་འཁྲབ་དེ་འདྲའི་རྟག་པར་འབུལ་རེད། ད་དེ་སོང་དུས་ཁོ་སེམས་པ་ནང་ལ་ཅི་བཙོག་གི་རེད། ད་མ་ཆེ་བའི་བཟོ་འདྲ་དེ་འདྲའི་ཆགས། ད་དེ་རེད། གཅིག་ནི་དེའི་རྒྱུ་རྐྱེན་དང་གཉིས་ནི་ཚོང་ལས་ཡི་དོན་དག་ལ་འོང་ཁོ་ཨ་རག་ཏིས་ཏིས་ད་དུས་དེ་ལ་དེའི་ཐོག་ལ་འོང་ཨ་ཅེ་ཡི་ཅི་བཙོག་དགོས་ཀྱི་རེད། ད་ཨ་ཅེ་ཟེར་ན་ཧ་གོ་མི་ད་ན་ནག་མོ་ཡི་དེ་འདྲའི་ཟེར་ད་མ་འདྲ་བ་རེད་ཙང་ཡང་དེའི་ཐོག་ལ་རྙོག་དྲ་མང་པོ་ཞིག་ལྷག་རེད་འདུག་ཟེར་གི་འདུག་ད་དེ་ཡིན་དུས་དེ་འདྲ་ངོ་བོའི་བསམ་ཤེས་སི་བསམ་བློ་གཏོང་ནི་ཡིན་ན་དོན་ངར་དེ་ཟེར་ཟེར་དགོས་པ་ཟེར་རེད་མི་ད་གཉིས་ཧེ་ཡི་ཏེ་ཁོ་ཡི་ཨ་རག་འཐུང་མྱོང་ཟེར་ཟེར། ཨ་ཅེ་ཡིས་ཅི་བཟོ་དགོས་ཀྱི་རེད། ཞབས་བྲོ་རྒྱག་ས་འགྲོ་མྱོང་ས། ཁོ་བརྩེ་དུས་ནི་ཁོ་གི་ཚོང་ལས་ཡི་དོན་དག་དང་སེམས་མ་སྐྱིད་དེ་དེའི་དོན་དག་ཨ་རང་ཐུག་ཡིན་ཟེར་བ་ས་རེད། ཨ་ཅེ་བརྩེ་དུས་ནི་གཟུགས་པོ་བདེ་ཐང་གི་ཆེད་དུ་ཞབས་བྲོ་དེའི་སུ་རྒྱག་དུས་ལས་མི་མེད་ཚ་ལ་གཞན་དག་དམིགས་ཡུལ་གང་ཡིན་མིན་ཟེར་ད་དེ་འདྲའི་ལབ་མདོར་ན། ད་རང་རང་གི་ལས་ཤག་དེ་རང་རང་དགེ་མཚན་རེ་རེ་ཡིན་འོང་དུས་དེ་གཉིས་ཧོ། སྐྱེ་ལབ་ཁྱེད་ལ་སྐྱེ་མུ་མཐུད་མི་ཟིག་ཏུ་ད་དེ་འདྲའི་རྙོག་དྲ་ཡིན་ས་རེད། ད་དེ་འདྲ་ཡིན་ན་ང་བསམ་ཤེས་ཟེར་བསམ་བློ་ཡག་པོ་གཏོང་གི་ན་ཐག་གཅོད་བདེ་པོ་འདྲ་ཟིག་ཡིན་པས་སོ་འདྲ་ཟིག་ཏུ་ད་ཡིན་ན་ཀྱེ། རང་རང་གི་མ་ཐོག་ཙེ་ལ་དོན་དག་དེ་ཚོ་ཧ་མི་གོ་ལེ་དེ་འདྲའི་གནས་སྟངས་འདྲ་ཟིག་རེད་དུ་རུང་། ཡ། ཁོ་མི་གཞན་དག་ལ་ཕར་བསམ་བློ་གཏད་སུ་གཏོང་ལེ་ཡིན་ན་དཔེ་འདྲ་ཆ་བཞག་ལེ་ཡིན་ན། ང་ལྟ་བུའི་འདྲ་ཧ་ཕོ་ལོང་ཆེན་པོ་ཡོད་པའི་མི་སྐྱེ་ལ་གཏོང་ལེ་ཡིན་ན་ཁོ་ལ་དོ་ངར་དེ་སྲིད་ས་སྲིད་གོ་ཐོང་རྩ་བ་ཉིད་ནས་མི་འདུག་དེ་ནང་བཞིན་གྱི་སྨན་ཁང་གི་ནང་ལ་ཉལ་དེ་ལ་ཡི་ནད་པ་དེ་ཚོ་གི་ངོ་ལ་དེ་ལྟ་གྱིན་ན། དོ་ངར་དེ་སྲིད་ས་སྲིད་གོ་པ་མི་འདུག་བཙོན་ཁང་ནང་ལ་བསྡད་དེ་ལ་བཙོན་པ་དེ་ཚོ་གི་ངོ་ལ་ལྟ་གྱིན་ན་དོ་ངར་དེ་སྲིད་ས་སྲིད་གོ་ཐོང་མི་འདུག་ད་ངས་སྐད་ཆ་དེ་འདྲ་ཟིག་ལབ་འོ་ཁོ་ལ་ཁྱོད་བསམ་བློ་ཡག་པོ་ཟིག་གཏོང་དང་ཙམ་ལབ་ཡིན། སྤྱིར་བཏང་མི་རང་རང་གི་བསམ་བློ་གཏོང་ཕྱོགས་བུ་ལ་རང་དཔེ་ཆ་བཞག་ལ་ཡིན་ན། ནད་པའི་ཡི་ཟབ་རྒྱུ་ན་ཚ་དེ་དྲག་ལ་ཡིན་ན་དེ་རིང་ང་གཞན་དག་གང་ཡང་མི་དགོས་ཟབ་ས་འདྲ་བ་རེད། ཧ་ཕོ་ལོང་ཅན་དེའི་བསམ་དུས་ཧ་ཕོ་ལོང་ནི་གི་སུག་ས་ལ་ཡིན་ན་གཞན་དག་གང་ཡང་མེད་ན་མེད་ཟབ་རེད། བཙོན་པ་བཙོན་ཁང་རྒྱབ་དེ་ལས་ཙག་གི་བསམ་བློ་གཏོང་ལ་ཡིན་ན་ཡང་སྐྱིད་ཚོགས་དགོས་ཀྱི་རེད། ང་བཙོན་གི་ཐར་སོང་ལ་ཡིན་ན་དེ་རིང་འཇིག་རྟེན་ཐོག་ལ་དོ་ངར་མེད་ཟབ་ས་འདྲ་བསམ་བློ་དེ་འདྲའི་འཁོར་རེད། ཡིན་ན་ཡང་སྐྱིད་ཚོགས་དགོས་ཀྱི་རེད། ཁོ་གི་གནས་སྟངས་ལྟ་བུའི་ད་ཐ་ནང་བཞིན་གྱི་མི་མང་པོ་ཟེར་འོ་སུ་གནས་སྟངས་འདི་ཚོ་ཐག་ཆོད་ཟེར་བ་ལ། ངས་ཀྱི་ལྟ་རྒྱ་མཐོང་རྒྱ་ཆེ་ས་ཕར་ཐག་ཚུར་ཐག་མང་ས་ཟིན་མ་ཐོག་ལས་སྐྱོན་ཆ་སྐྱོན་ཆུང་ཡིན་ས་རེད་ཟེར་ས་འདྲ། ད་སོ་སོའི་བསམ་བློ་ནང་དེ་རིང་འདྲ་ངོས་འཛིན་བྱུང་སོང་། ཁྱེད་ད་ང་ཚོ་གཉིས་དུ་ལ་ཡིན་ན་དེ་ལས་ལྡབ་དགུ་འགྱུར་དུ་ཡག་ས། འཇིག་རྟེན་ཐོག་ལ་དཀའ་ངལ་དང་དོ་ངར་ཆེ་ཤོས་ག་རེ་ཟེར་ལ་ཡིན་ན། རྐང་པ་མེད་པའི་ཞ་ཧོ་དང་། མིག་མཐོང་མི་ཐུབ་པའི་ལོང་བ། རྣ་མཆོག་གོ་རྒྱུ་མེད་ལས་ཀྱི་དབང་པོ་སྐྱོན་ཅན། ཁ་སྐད་ཆ་གཡུག་མི་ཐུབ་པའི་ལྐུགས་པ་ལ་སོགས་པ་དེ་ཚོ་འདྲ་སའི་སྐོར་ལ་ན་ཚེ་གང་དེ་ལ་དོ་ངར་ག་ཚིག་ས་ཟིག་ཡོད་ཀྱི་མ་རེད། དེ་ཚོ་ཉིད་དུ་ལས་ན་ང་ཚོ་ཧ་ཕོ་ལོང་ཏེ་ཟིག་ཡོད་ཟེར་ལས་འདྲ་ད་ན་བཙོན་ཁང་ནང་ལོ་རེ་ལོ་གཉིས་རྒྱབ་དེ་ལས་ཟེར་ན་ཚ་ཏོག་སེ་ཨ་སྐྱེ་ཚོ་ཀུར་ཤི་རྒྱུ་ལས་ཏོག་ཕོག་མ་དེ་ན་ད་ཚེ་ཏེ་ཟིག་ན་དེ་ལས་ན་དྲག་གི་ཡོད་རེད་ལ་ནི་བསམ་བློ་ཏེ་ཟིག་གཏོང་གི་འདུག་ད་དེ་ཚོ་ཡི་དུ་ར་རྒྱབ་ན་ཁོ་བོ་དོ་ངར་དུ་ཆུང་ཆུང་རེད་དོ། དེ་ནི་ད་སྐྱེ་ཐོང་ཆ་ནི་དོ་ངར་ཟེར་ཉེ་དུ་མེད་པའི་མི་སྐྱེ་ཐོང་ཆ་ནི་ཡོད་ས་མ་རེད། ཡིན་ན་མི་ཚང་མ་ཕར་ཐག་ཚུར་ཐག་ཏེ་ཟིག་གི་ན། དཀའ་ལས་དེས་ཆུང་ས་རེད་བསམ་ས་འདྲ་མཐོང་སོང་། གཡས་ཀྱི་སྟག་ལ་ཁྲ་མོ། གཡོན་གྱི་གཟིག་ལ་ཁྲ་མོ། ཧར་གྱི་ལམ་རྩེ་ཁྲ་མོ། རི་ཆེན་མང་པོ་ཞིག་གི་མགོ་ཁྲིད་རི་རྒྱལ་ནགས་ལྷ་འཛོམས་པ། གར་སོང་ས་ལ་བཀྲ་ཤིས། གར་བསྡད་ས་ལ་དོན་འགྲུབ། དགྲ་དང་ན་རྒྱལ་སྒོ་རྒྱབ་ལེན་འདྲ། གྲོགས་དང་ན་ཆུ་སྣ་ཁྲིད་ལེན་འདྲ། ད་དེ་རིང་རི་སའི་སྐོར་ལ་ཡིན་ན། བྱང་ཐང་ནག་ཆུ་ཁ་ལ་འབུད་འདུག་ས་མ་འདྲིས་བྱང་ཐང་ལྕགས་མོ། འདྲིས་ཚར་ན་རང་གི་ཕ་ཡུལ། མི་མ་འདྲིས་ཨ་ཕོ་ཧོར་ཁོག་འདྲིས་ཚར་ན་བློ་སྐྱེད་སེམས་སྐྱེད་ཟེར་དེ་ལས་འདྲ། མདོར་ན་ད་བྱང་ཐང་ནག་ཆུ་ཁ་ལ་ང་ཚོ་ཁ་བའི་འདབ་མ་ཚང་གི་ནས་ཀྱི་ཁུ་ནང་འཇིག་རྟེན་ཅན་འདི་ཁ་སང་གོང་ལ་ནག་ཆུ་ཁ་མོ་ཊ་ཁང་བཙལ་རེད། ཡིན་ན་ད་ཆ་ཚང་གཙོ་བོ་ཟེར་ད་མི་རེ་ཡར་བཙལ་མི་ཐུབ་འདུག་ཟེར་ལ། དེའི་པར་ལ་མཐུད་དུ་སྲིད་འདྲ་བོ་ཅན་ཡིན། ད་དེ་རིང་ཁྱེད་རྣམ་པ་ཚོ་ཁ་ཤས་ད་གུ་ཡུན་རིང་སོང་། དེ་རིང་ཡང་བསྐྱར་བཙལ་འོ། འདི་ར་ལ་མང་པོ་མེད། ཤོག་སྒམ་ལྟ་ཅི་བཟོ་དགོས་ཀྱི་རེད། སྟོང་ཕྲག་མ་ཟིག་ས་དེ་འདྲ་བཙལ་འོ། དེ་འདྲ་བཙལ་ཡས་ཁུན་དེ་རིང་བྱང་ཐང་ནག་ཆུ་ཁ་ལ་ཡོང་འོ། དེ་ཡིན་དུས་ད་ངེད་ཀྱི་ཐད་གཏོང་ཡིན་ན་རེད། དེ་ནང་བཞིན་གྱི་འཁྱུག་ཡིག་ཐོག་ལ་ཡིན་ན་རེད། མཐོང་ཚད་འདི་ཚོ་གི་ཐོག་ལ་རྒྱབ་སྐྱོར་ཐོག་ཐུགས་ཁུར་གནང་མཁན་བོད་རིགས་ཀྱི་སྤུན་ཟླ་མང་པོ་ཟིག་ཡོད་རེད། ཁྱེད་རྣམ་པ་ཚོ་ང་མི་ཆུང་ཆུང་ཅིག་ལ་རྒྱབ་སྐྱོར་དང་གདེང་འཇོག་མཐོང་ཚད་འདི་ཚོ་གི་ཐོག་ལ་ཡིད་ཆེས་དེ་འདྲ་གནང་པ་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཁྱེད་རྣམ་པ་ཚོ་ཟེར་དགོས་ལ་ཡིན་ན་མི་ཧོ་དགྲ་གཉེན་ཐུག་ས་ལ་མགོ་དམག་སྒར་ཁང་གི་མཐོ་བར་ཤོག་རྟ་ཧོ་དགྲ་གཉེན་ཐུག་ས་ལ་ལག་བཟམ་མདའ་ཁང་གི་རིང་བར་ཤོག་ས། དེ་ནང་བཞིན་གྱི་ཁྱེད་རྣམ་པ་ཚོ་ལ་ད་སྨོན་ལམ་སུ་རྒྱག་གི་ཡ། ལག་ལ་བཀྲ་ཤིས་པའི་ཁ་བཏགས་དཀར་པོ་རྩ་བའི་འཛོག་འདུག་ཁྱེད་རྣམ་པ་ཚོ་ལ་མདོར་ན་ག་དུས་ཡིན་ན་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་དྲུག་ཅུ་གསུང་གི་བཀྲ་ཤིས་ཤོག་ཐར་པ་འཁྲུལ་མེད་ཐུགས་ཀྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་པར་ཤོག་དོན་འགྲུབ་པར་ཤོག་བསོད་ནམས་དར་གྱི་རི་རྒྱལ་ལྷུན་པོ་དང་། སྙན་གྲགས་ཆེན་པོ་ནམ་མཁའ་བཞིན་དུ་ཁྱབ། ཚེ་རིང་ནད་མེད་ཞི་དང་ལྷུན་གྱིས་གྲུབ། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་པར་ཤོག་དོན་འགྲུབ་པར་ཤོག་བོད་རིགས་ཀྱི་སྤུན་ཟླ་ཡོངས་སུ་རྫོགས་པ། མདོར་ན། ས་ཕྱོགས་ག་ར་ཞོག་འདུག་ན། ཡུལ་ཕྱོགས་ག་ར་གནས་འདུག་ན། གནས་འདིར་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་དབང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས་པར་ཤོག་དོན་འགྲུབ་པར་ཤོག་ལུས་ལ་ན་ཚ་མི་ཡོང་ཤོག་སེམས་ལ་སྡུག་བསྔལ་མེད་པར་ཤོག་ཅི་བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས། ང་ཧི་ཁ་བའི་འདབ་མ་ཚང་གི་ཐོན་པའི་ནས་ཀྱི་ཁུ་ནག་དེ་ཡིན་ན། གཙོ་བོ་གྲུབ་ཆ་དེ་ཡིན་ན་ང་ཧི་ནས་ཀྱི་ཁུ་བ་ལས་བཟོས་ཤ་རེ་ཡིན་ཟེར། མ་ཟད་ད་རུང་ནང་ལོགས་ལ་ཨ་རག་འདྲེས་མི་བརྒྱ་ཆ་100་འདྲེས་མི་ཚོ་ཁས་ལེན་རེད་ཨེ་རེད། རེད། བརྒྱ་ཆ་100་ཁས་ལེན་རེད། སྤྱི་གཉེར་པ་འདི་ར་རེད། ཁོང་གིས་བརྒྱ་ཆ་100་ནང་ལོགས་ལ་ཨ་རག་འདྲེས་མི་ནས་ཀྱི་ཁུ་བ་ལས་གྲུབ་པའི་གི་འཐུང་བྱ་ཙམ་ཡིན་ཚོ་དེ་འདྲ་ཁས་ལེན་དང་། མ་ཟད་ང་ཧི་ཚོང་གཉེར་པ་ཡིན་ན་ཕ་ཡུལ་ནག་ཆུ་འབྲི་རུ་ནས་རེད། ད་དེ་ཚང་མས་ཀྱི་རྒྱབ་སྐྱོར་གང་མང་མང་གནང་རོགས་མཛོད། ད་ལ་ནི་མ་ཟད་ད་དུང་ ཕ་ཡུལ་ནག་ཆུའི་ས་གནས་སོ་སོ་མང་ཆེ་ལ་ཚོང་གཉེར་པ་དང་ཚབ་ཚོང་པ་ད་ལྟ་བསྡུས་ཚར་གྱི་ཆ་ནས་བསྡུས་ཚར་ཟེར་རེད། རེད་རེད་རེད་རེད། དེ་བཞིན་ང་ཧི་བོད་ལྗོངས་ཀྱི་ཆབ་མདོ་ས་ཁུལ་དང་འབྲེལ་བའི་གི་ས་གནས་ཁ་ཤས་ཙམ་ཚོང་གཉེར་པ་ད་ཚེ་ད་རུང་བསྡུ་རྒྱུ་ལྷག་དེ་ཟེར། དེ་གལ་སྲིད་ཁྱེད་ཀྱང་ཡང་དེའི་གི་ཐད་ལ་ཚོང་རྒྱབ་རྒྱུ་གི་མོས་པ་ཡོད་ན་ཁོང་དང་འབྲེལ་བ་གནང་རོགས་ཚོ་རེ་བ་སྙིང་ནས་བཅངས་བཞིན་ཡོད། ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞབས་བཏགས་ཅིང་། ལགས་སོ། དེ་རིང་ཡིན་ན་ད་ར་ཤི་གི་སྦྱིན་བདག་རྣམ་པ་ཚོ་མཉམ་འཛོམས་སྐབས་གསུམ་པའི་གི་གོ་སྐབས་བཟང་པོ་དེ་རེད། དེ་དང་ཆབས་ཅིག་ཁྱེད་རྣམ་པ་ཚང་མ་ཡིས་ང་ཚོ་ཁ་བའི་འདབ་མ་ཚང་གི་ཐོན་རྫས་འདི་ཚོ་ཐོག་ལ་གཟིགས་དགོས་ལ་ཡིན་ན་རྒྱབ་སྐྱོར་དཔེ་མི་སྲིད་པ་གནང་གི། ཞབས་ཏོག་མང་པོ་རྒྱབ་སྟེ་དེ་ཡིན་དུས་མ་འོངས་པ་ཁྱེད་རྣམ་པ་ཚོ་ཚོང་ལས་ཡི་ཐད་ལ་ཡིན་ན་ཡར་ངོ་ཟླ་བ་བཞིན་དུ་འཕེལ་བའི་བཀྲ་ཤིས་སྨོན་ལམ་རྒྱག་རྒྱུ་དང་། དེ་མ་ཟད་པ་ཁྱེད་རྣམ་པ་ཚོ་མ་འོངས་པའི་ལོ་འདིའི་ནང་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་དང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་འདི་གཟིགས་དགོས་ལ་ཡིན་ན་ཤག་ཆུ་ཁུལ་གྱི་ལས་མི་ཡོངས་ལ་སེམས་གཏིང་ནས་ཁྱེད་རྣམ་པ་ཚོ་ལ་དངོས་ཡོད་གནས་ཚུལ་རྫོགས་དགོས་ཀྱི་མེད། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་ཡིན། ཞུ་དགོས་པའི་རྒྱུ་མཚན་རེ་མ་སོང་ན་ང་ཚོ་ཁ་བའི་འདབ་མ་ཚང་གི་ཐོན་རྫས་འདི་ཚོ་ཐོག་ལ་རྒྱབ་སྐྱོར་སྲིད་པ་མ་ཚད་ང་ཚོ་དར་ཁྱབ་རྒྱག་སའི་གི་ས་ལ་སོགས་པ་འདི་ཚོ་ཚང་མ་མོས་མཐུན་གནང་ཤག་ལས་དེ་ལ་ཁྱེད་རྣམ་པ་ཚོ་ལ་ངས་སྙིང་དབུས་ནས་བཀའ་དྲིན་ཆེ་ཟེར་ནས་ཞུ་རྒྱུ་ཡིན། དེ་ནས་ཞོར་དུ་ཟེར་དགོས་ན་དེ་རིང་ང་ཤག་ཆུ་ཁ་ལ་ནད་ཀྱི་ཁུ་ནག་འཇིགས་གཏམ་ནི་ལོག་ཤག་ལས་འདིར་ཟེར་དགོས་ལ་ཡིན་ན་ཁ་སང་སྔོན་ལ་ཆ་ཚང་རྫོགས་ཟེར་རེད། ད་དེ་རིང་ཡང་བསྐྱར་དུ་སྐྱེས་ཡོད་ལ་འདི་རེད་བརྙན་ཐུང་བཙལ་ལན་དེ་རེད་ཟེར་སྟབས་ལ་ཞུ་ཚད་འདྲ་ཡིན། མདོར་ན་ཤག་ཆུ་ཁུལ་གྱི་ལས་མི་ཡོངས་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་བ་དང་ཆབས་ཅིག་ཁྱེད་རྣམ་པ་ཚོ་ཟེར་དགོས་ལ་ཡིན་ན་ད་མ་འོངས་པའི་ལོ་འདིའི་ནང་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་དང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། གླིང་སྣེ་ནག་ཆུ་ངོ་མཚར་གྱི་སྦྲ་ཆེན། ད་ལྟ་ང་ཡོད་སའི་ས་གནས་ཟེར་དགོས་ན་སྦྲ་ཆེན་རྫོང་གི་སྦྲ་ཆེན་པོ་དེ་ཕེབས་བསྡད་སའི་གི་ཟུར་འདི་ན་ཡོད། ད་ལྟ་ཁོང་རྣམ་པ་ཚོ་ཡིན་ན་སྦྲ་ཕེབས་དང་ཕེབས་བཞིན་པའི་དེ་འདྲའི་གི་རྣམ་པ་ཟུར་ཙམ་ཞིག་རེད་འདུག་དེ་ནས་ད་སང་ཉིན་ཟེར་དགོས་ན་སྦྲ་ཆེན་རྟ་གི་ཕ་ས་རེད། དེ་ནང་བཞིན་གྱི་གྲགས་ཅན་གྱི་རྟ་མང་པོ་ཞིག་རྒྱུག་མ་ཡིན་ན་རེད། འགྲོ་མ་ཡིན་ན་རེད། དེ་འགྲན་རྩོད་ཟེར་རྒྱུ་གི་དུས་ཚོད་རེད་འདུག་ཁྱེད་རྣམ་པ་ཚོ་རྟ་ལ་དགའ་བ་དང་དུང་བ་ཡོང་མཁན་ཚང་མས་གི་ངའི་འཁྱུག་ཡིག་འདི་ལ་དོ་ཁུར་རྒྱག་པའི་ད་སང་ཉིན་ངས་ཁྱེད་རྣམ་པ་ཚོ་ལ་ཐད་གཏོང་ཟེར་ཡོང་ཟེར་ནས་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་སྦྲ་ཆེན་རྫོང་གི་ལས་མི་ཡོངས་ཀྱིས་ང་ཚོ་ཁ་བའི་འདབ་མ་ཚང་གི་ཐོན་རྫས་ནས་ཀྱི་ཁུ་ནག་ལ་སོགས་པ་འདི་ན་ཐོན་རྫས་འདི་ཚོ་བའི་ཐོག་ནས་སྔ་ཕྱི་བར་གསུམ་དུ་ཐུགས་ཁུར་དང་རྒྱབ་སྐྱོར་དཔེ་མི་སྲིད་པ་གནང་དགོས། ཁྱེད་རྣམ་པ་ཚང་མ་མ་འོངས་པའི་ལོ་འདིའི་ནང་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་དང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཚང་མ་བཀའ་དྲིན་ཆེ། ཡང་ཉི་མ་རྫོང་གི་ཡུལ་མི་ལྷན་རྒྱས་ཚོ་ལ་ཞུ་རྒྱུ། ང་ཚོ་ཁ་བའི་འདབ་མ་ཚང་གི་ཐོན་རྫས་འདི་ཚོ་ཟེར་དགོས་ལ་ཡིན་ན་ད། མདོར་ན་ཚབ་ཚོང་ལས་མཁན་ཉི་མ་རྫོང་ལ་འགན་འཁུར་མཁན་འདྲ་བོ་ཞིག་ད། ཚོང་ཁང་འདི་གི་སྦྱིན་བདག་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་མ་འོངས་པ་ཁྱེད་རྣམ་པ་ཚོ་སྡེབ་ཚོང་ལེན་གི་ད་ན་འདྲ་སིལ་ཚོང་ཉོ་གི་ད་ན་ཚོང་ཁང་འདི་ཡི་སྒོ་བྱང་ཐོག་ཏུ་འདི་ནས་འབྲེལ་བ་ཟེར་རོགས་ཟེར་ཟེར་ནས་ཞུ་རྒྱུ་ཡིན། ཁྱེད་རྣམ་པ་ཚོ། ཨོ་ཡ་དེ་མི་ཚད་པ་ད་མ་འོངས་པ་ཁོ་རང་འདྲ་ཟེར་དགོས་ན་ཚོང་རྒྱག་འོང་པའི་གི་བརྒྱུད་རིམ་གི་ནང་ལ་རྒྱ་སྲང་ལ་ཉི་མ་ཤར་ཤར་སྟོང་སྲང་ལ་བུ་ཡུག་འཚུབ་འཚུབ་ཡོང་པའི་གི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། འཛམ་གླིང་སྤྱི་ཚོགས་སྟེང་དུ་ཟེར་ད་བོད་ཀྱི་རི་མཐོ་རིང་མཐོ་ཟེར་དང་རི་དཀར་རྩེ་རིང་རྩེ་ཟེར་གི་རྩེ་ལ། མི་ཕོ་ཤེད་ཆེ་རིགས་ཆེ་སྲིད་དང་མི་དཔལ་འབྱོར་ཆེ་རྒྱ་ཡག་སྲིད་དེ་ཚང་མ་མགོ་ནས་འདར་འདུག་སོང་ཚང་མ་ནམ་མཁའ་ལ་བལྟས་ནས་སྐུ་ཤར་གྱི་རི་ལུང་ཁུལ་ནས་རླུང་ཐིག་གི་ནམ་མཁའ་ཁོང་ནས་བཤད་བཟང་ཟེར་མཁན་ཁོ་རྒྱ་མཚོ་མཆོག་འདྲ་ཟེར་ཏག་ཏག་དེ་འདྲ་སུ་གཏོང་དེ་ཤ་ཉི་མ་དེ་རིང་འགོ་འཛུགས་ལ་ད་སྐྱེ་ཚོ་དགོས་ཀྱི་རེད་ད། ཆར་པ་རྩ་བ་ཉིད་ནས་བབས་རྒྱུ་མེད་ལེ་རེད་ཟེར་ད་ལྟ་ལྷ་ལ་གཞི་བདག་དེ་ཚོ་མི་ད་ཚོ་དགོས་ན་འོ་ལེ་སོང་འདྲ་ད་ཚོ་དགོས་ན་མི་ལེ་སོང་འདྲ། ད་ཚོ་དགོས་ན་མི་ལེ་སོང་འདྲ་ཅི་རེད་ཚོ་ལ་ཡིན་ན་ད་རྒྱ་མི་དེ་གི་ཁོ་རི། ཐང་ལ་སྦྱོར་ཐང་རི་མོ་ཧེ་རི་མོ་ཕེག་ཐང་ལ་ཡིན་ན་འོང་མེ་ལེ་སོང་འདྲ་ཁོ་སྟག་གཟིག་གྲོང་ཟིག་ཡེ་དེ་ལེ་སོང་འདྲ། རྟ་གནམ་ལ་འཕུར་ཤུལ་མི་དང་ས་ལ་འཛུལ་ཤུལ་མི་དང་ཟེར་དོ་དེ་འདྲའི་འདྲ་རེད་དེ་ལེ་སོང་འདྲ། འོ་ཡ་ད་མི་ད་ཚོ་གོ་ལ་ཡིན་ན་འོང་རང་གི་ལྷ་སུ་ཀླུ་སུ་སྲིད་གཏོང་མཁན་དེ་སུ་ཡི་ཙེ་རྩིས་སུ་བཟང་བཟོ་ཧ་རླུང་ཐག་རྒྱག་དེ་དུས་དེ་རི་མཐོ་སའི་རྩེ་ལ་མགོ་ཀུ་ཤ་ཨ་རིག་བཏབ་དུས་ཡིན་ན་འདྲ་ཡོང་ན་ད་ཅི་ཚོ་དགོས་ཀྱི་རེད་ད། གད་སྙིགས་སོང་འདྲ་ད་དར་ལྕོག་ད། རྒྱལ་བའི་སྐུ་སྲུང་མང་པོ་སུ་ཟེར་ན་རྡོག་རྩིས་ལྐུག་ལས་ད་ཐ་མ་མང་པོ་སུ་འདྲ་མ་འདྲ་ཟིག་དང་ཡ་དངོས་ཡོད་གནས་ཚུལ་འོ་དེ་སུ་གི་ཤོག་གི་མེ་རྒྱབ་ཟེར་དུས་དེའི་གི་དྲི་མ་ད་ད་དེའི་གི་སྐྱིད་ནོ་སྐྱོང་ནང་འདི་ནང་ཁོར་ཡུག་ལ་འབག་བཙོག་གི་རྐྱེན་པས་དེའི་ཤུགས་རྐྱེན་ཡིན་ནང་འདྲ་ད་གནམ་སྐོར་གྱི་ངོ་ཡེར་ཡེར་ཆར་པ་ཐིགས་པ་ཙེ་བབས་རྒྱུ་མེད་ལེ་རེད་ཟེར་ད་མི་ངས་ནི་ད་བཙོག་དགོས་ན་ནི་བཙོག་ལོ་མ་དེ་མི་ད་བཙོག་དགོས་ན་ནི་བཙོག་ལོ་མ་དེ་མདོར་ན་འཛམ་གླིང་སྤྱི་སྲང་སྟོང་ཐེར་ཡེ་ནི་ད། ང་ཚོ་ལུང་པ་འདི་ཟེར་དགོས་ན་ཆར་པ་ཉི་མ་ཙེ་བབས་རྒྱུ་མེད་ལེ་རེད་ཟེར། དེ་སྔོན་ཆད་འདི་ཟེར་དགོས་ལ་ཡིན་ན་ཟླ་4་པ་ནས་ད་བར་དུ་ལ་སྤྱིར་བཏང་ཆ་ནས་ལ་ཆར་པ་མ་ཐོགས་པའི་ཉི་མ་ཙེ་ཞུགས་མྱོང་བ་མ། ཡིན་ན་ཡང་ད་འཛམ་གླིང་སྤྱི་སྲང་དུ་གཏོང་ཚུན་ཆོད་ཙེ་རེད་ཟེར། ད་ལྟ་ཡག་ན་ཡག་རྒྱུ་མི་ད་སྡུག་ན་སྡུག་རྒྱུ་མི་ད་ཙེ་ལེ་འདྲ་ད་གཏོང་ལོག་ཙི་ས་སི་མ་ཤེས་ན་ཅི་ཡིན་ན་ད་ལྟ་ངས་ཧ་འདྲི་ཁོ་མ་དེ་ཁྱེད་རྣམ་པ་ཚོ་གི་མ་འོངས་པ་བརྟག་དཔྱད་ཞིབ་འཇུག་མང་ས་སི་ཏུ་གཏོང་དགོས་ས་རེད་མ་གཏོགས་ཙེ་ལེ་ཨེ་འདྲས་འདྲ་འཐེན་པ་རྒྱབ་སོང་ལེ་ན་ད་ངོ་མའི་ཡུལ་ལུང་ལ། གནོད་པ་ཆེན་པོ་འོང་ས་རེད་ཨ། ད་ལྟ་ང་ཡོད་སའི་ས་གནས་འདི་སའི་སྐོར་ལ་ཡིན་ན་གྲུབ་མཐའི་ གྲོང་ཚོ་གི་ད་མཉམ་ལས་བཟོ་གི་རེད། ལྟོ་རྒྱག་ནང་སླེབས་འདུག་དེ་ཡིན་དུས་ད་ལྟ་ད་འདི་ར་འདྲ་ཟེར་དགོས་ན་སྤྱིར་བཏང་ངས་འགྲེལ་བཤད་རྒྱག་དགོས་མི་ད་ཁོར་ཡུག་ཡིན་ན་ཧ་ཅང་གི་ཅི་བཟོ་དགོས་ཀྱི་རེད། ཁམས་དྭངས་པོ་སྐྱིད་པོ། ནང་ལོགས་ཀྱི་ཟ་མ་དེ་ཚོ་ཟེར་དགོས་ན་རྒྱུ་ཚང་སྤུས་ཚང་གི་དེ་འདྲའི་འབྲོག་ཟས་འབྲོག་ཤ། ཞོ་འོ་མ་ལ་སོགས་པ་དེ་འདྲས་སུ་ཚོང་ལས་ད་ལྟ་གཉེར་དང་གཉེར་བཞིན་པ་རེད། ད་རྣམ་པ་ལྷན་རྒྱས་ཚོ་དབྱར་སྐྱིད་ཀྱི་སྐབས་སུ་ཟེར་དགོས་རེད། ད་དབྱར་ཁའི་སྐབས་སུ་དབྱར་སྐྱིད་གཏོང་ག་ཕེབས་ཡིན་ན་ལྷན་ཁག་དེ་དཔེ་མི་སྲིད་པ་སྐྱིད་པོ་འདུག་ཡ། རྣམ་པ་ལྷན་རྒྱས་ཚོ་ད་ལྟ་ང་ཡོད་སའི་ས་གནས་ཟེར་དགོས་ན་གཡུ་དབང་གྲོང་ཚོ་གི་མར་ཟ་དེ་ར་ལ་ཟི་མེད་གཉིས་ཕན་གྱི་ལྟོ་རྒྱག་ཚོང་ཟོག་གི་རེད། ཡང་ན་ཟེར་སྤྲོ་སྐྱིད་གཏོང་ས་དེ་འདྲས་ས་ཁམས་དྭངས་པོ། དེས་མ་ཚད་པ་ཅི་བཟོ་དགོས་ཀྱི་རེད། ཁོར་ཡུག་དེ་ཚོ་ཧ་ཅང་གི་བར་ཅི་བཟོ་དགོས་ཀྱི་རེད། ད་པ་དྭངས་ཤིང་ཡིད་དུ་འོང་བ་མ་ཚད་མེ་ཏོག་སྣ་མིན་སྣ་ཚོགས་ཡོད་པ། ནང་ལོགས་ཀྱི་ཅི་བཟོ་དགོས་ཀྱི་རེད། ད་ཟ་མ་དང་ཞབས་ཞུ་གི་ཐོག་ལ་སྣང་དག་100%མི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོ་ཟ་མ་དེ་ཚོ་ཟེར་དགོས་ན་འབྲོག་ཟས་འབྲོག་ཤ་དར་མ་རེད་འདུག་ཁྱེད་རྣམ་པ་ཚོ་ཁོར་ཡུག་དེ་ཚོ་ཚོ་ལྟད་མོ་སུ་ལྟ་ཐར་དེ་སྲིད་དེ་ཚང་མ་ག་ལེ་ག་ལེ་སྐོར་ར་རྒྱབ་ཚེ་འདུག་ད། ད་ལྟ་ང་ཡོད་སའི་ས་གནས་འདི་ཟེར་དགོས་ན་མ་ཤུག་སྤྲོ་སེམས་གྲོང་ཚོ་ཞིག་ལས་ད། མདོར་ན་རྩམ་པ་ཡར་ཐོང་ལ་འདི་འདྲས་སེ་ལྟོ་རྒྱག་ཚོགས་པའི་མི་ལྟ་སྤྲོ་སྐྱིད་ནི་ཧ་ཅང་གི་སྐྱིད་པོ་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོ་ལ་དབྱར་ཁའི་གི་སྐབས་སུ་དང་སྤྲོ་སྐྱིད་གཏོང་ལོང་ཡིན་ན་འདི་ར་འདྲ་ཟེར་དགོས་རེད། ཡིན་ན་གོ་བར་ཡིན་ན་རེད། སྟོབས་ནོར་གཅིག་གི་ཟ་མ་དེ་ཚོ་འབྲོག་ཟས་འབྲོག་ཤ་དར་མ་དེ་འདྲས་ཀྱི་ཆ་རྐྱེན་འཛོམས་པོ་ཡག་པོ་འདུག་ད་ལྟ་ང་ཡོད་སའི་ས་གནས་འདི་ཟེར་དགོས་ལ་ཡིན་ན་སྣུམ་མ་གྲོང་ཚོ་གི་སྤྲོ་སྐྱིད་ཁང་ཚོ་གི་རེད། ལྟོ་རྒྱག་ཚང་འོ་དེ་ར་སླེབས་འདུག་དེ་ཡིན་དུས་ད་མིའི་ནང་ལོགས་ལ་ཟེར་དགོས་ན་ཁོར་ཡུག་མཛེས་པ། དེས་མ་ཚད་པ་ཟ་མ་ཟེར་དགོས་ན་ད་རང་ཟས་གཙང་མ་ཟེར་ན་ཕུན་སུམ་ཚོགས་པ་ཧ་ཅང་གི་ཡག་པོ་དེ་འདྲ། ད་དེ་དུས་ཁྱེད་རྣམ་པ་ཚོ་ད་དབྱར་ཁའི་རིང་དེ་ར་ཕེབས་མཁན་ཡོད་ན་ད་ལྟ་ཁྱེད་རྣམ་པ་ཚོ་ཚོང་ལས་དེ་གཉེར་གཉེར་བྱེད་པ་རེད་ད་ཟེར་ནས་ཞུ་རྒྱུ་ཡིན། ད་ལྟ་ང་ཡོད་སའི་ས་གནས་འདི་ཟེར་དགོས་ན་མར་པ་གྲོང་ཚོ་གི་སྤྲོ་སྐྱིད་གླིང་ཚོགས་ཀྱི་རེད། ལྟོ་རྒྱག་ཚང་ནང་ལ་སླེབས་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོ་ལྟོ་རྒྱག་ཚང་འདིའི་ནང་ཟེར་དགོས་ན་ད་དབྱར་ཁའི་རིང་ལ་ཉིན་གུང་ཁ་ལག་ཟ་འོང་ལ་ཡིན་ནའང་འདྲ། གང་ལྟར་ཧ་ཅང་གི་སྐྱིད་པོ་སྤྲོ་བོ་ཁོར་ཡུག་བཅའ་ཡོང་ལས་ད་ནང་ལོགས་ཟེར་དགོས་རེད་ན་དཔེ་མི་སྲིད་པ་སྐྱིད་བཟོ་དགོས་ཀྱི་རེད། ད་ཟ་མ་དེ་ཚོ་གི་ཐོག་ལ་ཆ་རྐྱེན་འཛོམས་པོ་རེད། དེ་ལས་འོ་དེ་འདྲས་ད་ཚང་མ་བཀའ་དྲིན་ཆེ། ཕ་ཡུལ་འབྲི་རུ་ལ་བཞུགས་ཡོད་པའི་ཚོང་གྲོགས་ལྷན་རྒྱས་དང་དེ་ནང་བཞིན་གྱི་མཛད་སྤྱོད་པ་རྣམ་པ་ཚོ་ཁམས་བཟང་། དེ་རིང་ངས་ཞུ་འདོད་པའི་སྐད་ཆ་འདྲ་ཟེར་དགོས་ལ་ཡིན་ན་ང་ཚོ་ཁ་བའི་འདབ་མ་ཚང་གིས་ཁ་སང་དབྱར་རྩྭ་དགུན་འབུ་མ་ཁུག་གི་སྔོན་ལ་དབྱར་རྩྭ་དགུན་འབུ་ཀོ་ཡིག་གི་ལྷམ་ཁ་བའི་འདབ་མ་རྟགས་ཅན་ཟེར་བ་ཟེར་ལྷམ་དེ་འདྲ་སུ་ཁྲོམ་ར་ལ་ཁྱབ་སྤེལ་བཏང་ཡོད་རེད། ད་ལྷམ་དེ་འདྲ་ཟེར་དགོས་ན་ཁ་ཤས་ཡིས་ཡག་པོ་འདུག་ཟེར་གྱི་འདུག་ཁ་ཤས་ཡིས་ཡག་པོ་མི་འདུག་ཟེར་གྱི་འདུག་མདོར་ན་ང་ཚོ་གི་ལྷམ་འདིའི་ཐོག་ལ་ཁེ་ག་འདྲས་སུ་བླངས་ཡོད་རེད་ཟེར་ཡིན་ན། ངོ་མཐིལ་ཆག་པ་དང་། ཡ་སྲབ་བྲལ་ནས་མཐིལ་ལུག་པ་ལ་སོགས་པའི་གནས་ཚུལ་ཐོན་ལ་ཡིན་ན་ང་ཚོ་ལྷམ་རྩེ་ཁ་ས་གཏད་ཆོག་ཟེར་ནས་ཁས་བླངས་ཡོད་རེད། དེ་ནང་བཞིན་གྱི་ལག་ལེན་བསྟར་ཤར་ཤར་ཡིན། ཡིན་ན་ཡང་དེའི་ཞོར་ལ་ལྷམ་ཁ་ཤས་ད་ག་ལེ་ག་ལེ་ཟེར་ནས་མཐིལ་ལ་མོ་ཞིག་པ་དང་གདན་ལས་སྲབ་ཁ་ཤས་ཏོག་ཙམ་བྲལ་སོང་ལས་ཀྱི་གནས་ཚུལ་དེ་འདྲའི་མཐོང་ཡོང་ས་རེད། དེ་ཡིན་དུས་དེ་ཚོ་འདྲ་ཟེར་དགོས་ལ་ཡིན་ན། ཁ་ཤས་ཁུལ་འདུག་དེ་ནང་བཞིན་ང་ཚོ་གི་ཁས་ལེན་ཤར་ཤར་ཡིན། སྦྱིན་པ་སྟེར་གྱི་ཡིན། དེས་མ་ཚད་པ་ཁྱེད་རྣམ་པ་ཚོ། ད་དུང་འདི་འདྲའི་ཁུལ་གྱི་དེའི་དེ་ལས་བ་ལས་ན་ཁ་སང་གོང་ལ་ལའོ་ཟླ་7པའི་གི་ཚེས་1སྔོན་ལ་ཁུལ་ཤོག་དང་ཤོག་ཁང་མཉམ་དུ་ང་ཚོ་གི་སྦྱིན་པ་ཁ་གསབ་སྤྲད་ཆོག་ཁྱེད་རང་རྣམ་པ་ཚོ་གྱོང་མེད་པ་ང་ཚོ་ཁ་གསབ་སྤྲད་ཆོག་ཟེར་སྐད་ཆ་ལབ་ཡོད། དེ་ནང་ཐག་གི་དྲི་བ་འདྲ་མ་སོང་ན་ཧྲོ་དོ་ཙོ་དོ་ཡིན། 100%། དེ་འདྲ་རེད། ཡང་ཁ་ཤས་ཀྱིས་དེ་འདྲས་སུ་སྤྱི་ཚོགས་བཀོད་ཀྱི་རེད། ཁས་ལེན་སོགས་འདྲ་མི་དགོས་ཟེར་སྒོར་མོ་10ཙམ་མར་བཀྱག་སྟེ་བཙོང་ཤ་ལས་འོས་ས་རེད། དེ་ཚོ་ཡོད་ན་ལོགས་ཀར་གནས་ཚུལ་རེད། དེ་ནང་བཞིན་གྱི་དེ་མིན་པ་ཡི་ཁ་ཤས་ཡིས་ཀྱི་བསམ་ཤེས་སྲིད་ནས་ཚོ་བཀོད་ཀྱི་རེད། མདོར་ན་ད་སྒོར་མོ་བརྒྱ་ཕྲག་གི་ཅ་ལག་མང་པོ་ཟེར་ད་འདང་འདང་བསྟན་དགོས་ན་ཁག་པོ་འདྲ་ཟེར་རེད། དེ་རྙོག་དྲ་བཟོ་མ་བཟོ་ཡོང་ས་མ་རེད་ཟེར་ནས་བསམ་ཤེས་ཟེར་མཁན་འོས་ས་རེད། དེ་ཚོ་ཡོད་ན་ཁྱེད་རྣམ་པ་ཚོ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་ཡིན། ད་ཡིན་ན་ཡང་གང་ལྟར་དེ་འདྲའི་གནས་ཚུལ་ཡོད་པའི་གི་ལྷམ་ཚང་མ་ཁུལ་ཤོག་ད་ངོས་ཟིན་ན་7པའི་ཚེས་1རྫས་འོ་དེ་ནང་ཡིན་ན་ཡང་ཁ་སང་ངའི་གཙོ་ཕན་དེ་ལར་ཆེན་སོང་མ་དེ་ད་དེ་རིང་ཡོངས་ཁྱབ་རྩེ་ལྔ་ཤོག་ད་དེ་ཡིན་དུས་7པའི་ཚེས་2ཚུ་ཆོག་ལ་ཁྱེད་རྣམ་པ་ཚོ་ཁུལ་ཤོག་ད་ང་ཚོ་གི་ཁས་ལེན་ཤར་ཤར་ཡིན་ལ་ན་ཁྱེད་རྣམ་པ་ཚོ་ཞབས་ཀྱི་གྲོགས་ཆོག་ཆོག་ཡིན། ཚོང་པ་ཡིན་ན་འདྲ་མཛེས་འཇུག་པ་ཡིན་ན་སྤྱིར་བཏང་ངའི་ལྷམ་དེ་རེད་རྒྱུ་མེད་ཟེར་ལེ་འདྲ་དེའི་སྐད་ཆ་དེ་སྐྱོག་ཟིན་ན་གང་ལ་ལ་མེད་ལ་ནི་མ་འོངས་པ་ལབ་རྒྱུ་གི་བསམ་ནང་མེད། མདོར་ན་གནས་ཚུལ་གཞུང་ལ་ཡིན་ན་ད་དེ་འདྲའི་ཁས་ལེན་ཡོད་ཟེར་ནས་ལབ་ཤ་ལེ་ནང་ད་དེ་ནི་ཧྲོ་དོ་ཙོ་དོ་100%ཡིན། སྤྱིར་བཏང་གོ་ཟས་ཟེར་ནས་ཡང་དེ་ཅི་ཙོ་དགོས་ཀྱི་རེད། དེ་འདྲས་སུ་རེད་རྒྱུ་མེད་ཟེར་ཁས་ལེན་དགོས་ན་དཀའ་ལས་ཁག་པོ་འདྲ་རེད། དེ་དང་ཡིན་ན་ཁས་བླངས་ཤ་ལེ་དེ་མདོར་ན་ཅི་ཙོ་དགོས་ཀྱི་རེད། དེ་ནང་བཞིན་གྱི་ཞབས་ཞུ་སྒྲུབ་རྒྱུ་དེ་100%ཡིན་ཟེར་ནས་ཁྱེད་རྣམ་པ་ཚོ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ད་ལྟ་ང་ཡོད་སའི་ས་གནས་འདི་ཟེར་དགོས་ལ་ཡིན་ན་ཨ་མདོ་རྫོང་གི་རྟ་རྒྱུག་ཐང་ལ་སླེབས་འདུག་དེ་ཡིན་དུས་ཨ་མདོ་རྫོང་གི་ཡུལ་མི་རྣམ་པ་ཚོ་ད་ད་ཚེ་འདྲ་ཟེར་དགོས་ན་དུས་ཚོད་མཚན་མོ་གི་ཆུ་ཚོད་དང་པོ་མ་ཟིན་ས་རེད་འདུག་ད་ཡིན་ན་ཁོང་རྣམ་པ་ཚོ་འདི་འདྲས་སུ་ཅི་ཙོ་དགོས་ཀྱི་རེད། དགའ་ཞིང་སྤྲོ་ཞིང་ངང་དུ་གཞས་དང་ཞབས་བྲོ་འཁྲབ་དང་འཁྲབ་བཞིན་པའི་གི་རྣམ་པ་ཟེར་རེད་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོ་དེའི་གཞུག་གུ་དེ་ར་ལ་ངས་ཁོང་རྣམ་པ་ཚོ་ཞབས་བྲོ་འཁྲབ་དེ་ལས་ཀྱི་རྣམ་པ་ཟོར་ཙམ་སུ་ལྟད་མོ་དང་དེ་འདྲ་ཟེར་དགོས་ན་ལྟད་མོ་ཧ་ཅང་གི་ཆེན་པོ་རེད་འདུག་རྣམ་པ་ལྷན་རྒྱས་ཚོ་ཐུགས་ལྷུག་ལྷུག་ངང་ནས་ཡག་པོ་སུ་གསན་རོགས་ཨ་ཚོ། ཡ། བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་ཚང་མ་ཁམས་བཟང་། དེ་རིང་ང་ཡོད་སའི་ས་གནས་འདི་སའི་སྐོར་ལ་ཡིན་ན། ལྷ་རི་རྫོང་རྒྱ་ནས་གཡུ་མཚོ་གི་འགྲམ་དུ་ན་ལ། ལྕང་དང་ཟོམ་ཕུག་འདྲ་ས་དེ་འདུག་ནི་འདི་སའི་སྐོར་ན་ལྕང་ཚོ་རེད། ད་ང་ཚོ་ཁ་ཁི་ཟེར་ན། ནི་འདི་སའི་སྐོར་ན་ཟོམ་ཕུག་འགའ་ཚོ་རེད། འབོག་ཐག་འགའ་ཚོ་རེད། ད་མདོར་ན་དེ་འདྲ་འདྲ་འགའ་ས་དེ་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ། སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་བདེ་ལེགས། གླིང་སྣེ་ནག་ཆུ་བལ་ཡུལ་གྱི་ལྷ་རི། ད་སང་ཉིན་འདི་སའི་སྐོར་ལ་ཡིན་ན་ལྷ་རི་རྫོང་གི་གྲགས་ཅན་གྱི་རྟ་ཕོ་འབྲུག་མ་དེ་ཚོ་ད། འབྲུག་རྡོར་མཐའ་མཇུག་གི་ཐག་ཆོད་ཟེར་གྱི་ད་ཨ་ཐའི་མ་ཐའི་རེད་ད། དང་པོ་ཁ་སང་སང་ཉི་མ་80་རྩ་བའི་ནང་ལ། རྟ་360་གི་ནང་ལས་རྟ་100་ཐམ་པ་ཟིག་ལས་རྟ་100་ཐམ་པའི་ནང་ལས་རྟ་20་ཐམ་པ་ཟིག་ཤ་ལས། ཨོ་ད། ཨ་ཐའི་མ་ཐའི་དེ་ལྟད་མོ་དེ་ད་སང་ཉིན་རེད་ད། དེ་དུས་ཁྱེད་རྣམ་པ་ཚོ་ད་སྐྱིད་ཐང་ལྷ་རི་འབྲུག་པའི་ཕ་ས་ཟེར་རུང་དེ་དུས་ད་འབྲུག་མ་ལ་ག་ཡན་དང་། དུང་བ་ལ་ཡིན་ན་ཁྱེད་རྣམ་པ་ཚོ་ད་སང་ཉིན་ངས་ཐད་གཏོང་གི་ལམ་ནས་མཇལ་རུང་དེ་དུས་ཁྱེད་རྣམ་པ་ཚོ་གི་རིན་མེད་གི་དོ་ཁུར་རེ་རྒྱོབ་ཤིག་ད་དོ་ཁུར་འགྲོ་སོང་གཏོང་གི་མ་དཀའ་ལས་རྒྱག་གི་མ་བསམ་པའི་འཇིགས་སྐུལ་ཙམ་ཟེར་དེ་འདྲ་རེ་སྣང་ཡོད། ད་ད་སང་ཉིན་ངས་ཚང་མ་ལྟད་མོ་མཉམ་དུ་ལྟ་རྒྱུ་ད། ད་ཚོང་ཤག་རྙིང་པ་མང་པོ་ཞིག་གིས་དབྱར་རྩྭ་དགུན་འབུའི་གོང་ཚད་ག་འདྲས་ད་ཟེར་ལེ་འདྲ། དབྱར་རྩྭ་དགུན་འབུ་ག་དུས་སུ་འཚོང་རྒྱུ་ན་ཡག་ལེ་རེད་ཟེར། མདོར་ན་ང་སྒེར་འབྲེལ་གྱི་ཐོག་ནས་སྐད་ཆ་དྲི་མཁན་ཧ་ཅང་གི་མི་མང་པོ་འདྲ་ཟེར་ད། ཡིན་ན་ཡང་ད་སོ་སོ་རང་ཉིད་དབྱར་རྩྭ་དགུན་འབུ་ཚོང་མ་བརྒྱབ་ནས་ལོ་གཉིས་གསུམ་རེད་ཟེར་ཏེ། དེ་ཡིན་དུས་ད་རང་དང་འབྲེལ་བ་མེད་པའི་སྐད་ཆ་དེ་སྤྱི་ཚོགས་ནང་ལ་འགའ་ཤས་དེ་ཉག་སེ་ལབ་ལེ་དང་མ་ལབ་ཟེར་ན་མ་ལབ་ལེ་ག་ལ་ལ་ཟེར་རུང་། ཡིན་ན་ཡང་ད་ཡང་དེ་ཚོ་ཙེ་ལན་མ་བརྒྱབ་ན་ཡང་མ་འགྲིག་དེ་ལས་སོ་འདྲ་ཟེར་དེ་འདྲས་སུ་རྒྱུ་མཚན་རེད་ད། དེ་ཡིན་དུས་མདོར་བསྡུས་ཏེ་ལབ་ལེ་ཡིན་ན། རྒྱུན་ལྡན་ང་དབྱར་རྩྭ་དགུན་འབུ་ཚོང་རྒྱག་བསྡད་པའི་སྐབས་སུ་འདྲ་སའི་སྐོར་ལ་ཡིན་ན། ད་ཚོང་གྲོགས་ལྷན་རྒྱས་ལ་སྐད་ཆ་ཅི་ལབ་ལེ་ཡིན་ཟེར་ན་ངས་རྒྱུན་ལྡན་ལབ་ལེ་ཡིན། དབྱར་རྩྭ་དགུན་འབུ་ཟེར་མཁན་དེ་སྤྱིར་བཏང་གི་ཟ་རྒྱུ་ཟ་མའི་གི་རིགས་ཟིག་རེད། སྨན་རྩྭ་ཟེར་ན་འདྲ་མདོར་ན་མོའི་གི་ཟ་རྒྱུ་ཟ་མ་ཟ་རྒྱུ་ཟིག་རེད་ཟིག་རེད། དེ་དུས་ཁྱེད་རྣམ་པ་ཚོ་རྒྱུན་རིང་པོ་ཟིག་ཉར་དེ་ལས་ཡག་མཐོང་རྒྱུ་མེད། ཤེལ་ལ་མ་ཚོ་དེ་འདྲ་རྩེ་ལབ་མྱོང་། རྩེ་ནི་གཉིས་ནི་སའི་སྐོར་ལ་ཡིན་ན་ཚོང་དུས་འདི་ཟླ་7་པ་དང་8་པའི་ནང་ཚོང་དུ་བྱས་ན། སྐམ་ལོང་ཐོག་ལ་ཟེར་ལ་ཡིན་ན་འདྲ་ཚོང་མཁན་ཚོ་དེ་ནང་བཞིན་གྱི་ཉོ་མཁན་རྣམ་པ་ཡིན་ན་ད་དཔལ་འབྱོར་འཁོར་རྒྱུག་འགྱེད་འཁོར་དངུལ་འབེབས་འཁོར་ཚོང་པ་མང་འཁོར་ཚོང་ཧིན་ཅོ་ཁ་ཚ་འཁོར་འོ་ད་དེ་ཁོ་རེད། དེ་ཁོ་ཚོང་བྱས་ན་རྒྱུན་ལྡན་ལོ་རྟག་པར་དེ་ཚོང་བྱས་ན་ཡག་ལ་རེད་ཚོ་དེ་འདྲའི་སྐད་ཆ་མི་མང་པོ་ལ་ལབ་མྱོང་འོ། དེ་འདྲ་རེད། བརྒྱད་ནི་གཉིས་ནི་དབྱར་རྩྭ་དགུན་འབུའི་གོང་ཚད་ཟེར་མཁན་དེ་ག་དུས་འཕར་འོ་དང་ག་དུས་ཆག་འོ་དེ་ཤེས་མཁན་ཧ་ཅང་གི་ཉུང་ཉུང་རེད། དཔེ་འདྲ་ཆ་བཞག་ན་དེ་གོང་ཚད་ག་དུས་འཕར་འོ་ག་དུས་ཆག་འོ་ཤེས་དེ་ལས་ན་དབྱར་རྩྭ་དགུན་འབུའི་ཚོང་མ་གཏོགས་ཚོང་ལས་གཞན་དག་གཉེར་ཡག་གི་མ་རེད། དབྱར་རྩྭ་དགུན་འབུ་གོང་ཆག་དེ་གོང་ཉུང་འཕར་དེ་གོང་ཚོང་བྱས་ན་དེ་རག་རེད། དེ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་དཔེ་ཆ་བཞག་ལ་ཡིན་ན་དབྱར་རྩྭ་དགུན་འབུ་གོང་ཆག་དེ་གོང་ཚོང་པ་ཚོ་གིས་སྤྱིར་བཏང་ཆ་ནས་ཇ་མ་གོང་ཉོ་ཕོད་མ། དབྱར་རྩྭ་དགུན་འབུ་གོང་འཕར་དེ་གོང་འབྲོག་པ་མང་ཚོགས་ཚོ་གིས་སྤྱིར་བཏང་ཆ་ནས་ཚོང་རོགས་མི་གཟིགས། ཧ་ལམ་མིན་ན་ཅི་ཙམ་དགོས་ཀྱི་རེད། ད་ད་དུང་འཕར་འོང་གི་རེད་བསམ་ནོ་དེ་འདྲའི་འདྲ་སྐོར་ངས་སུ་ཚོད་དཔག་ཆུང་ཆུང་རེད། དེ་དུས་དེ་དེར་བརྟེན་མདོར་བསྡུས་ཏེ་ལབ་ལ་ཡིན་ན་ཁྱེད་རྣམ་པ་ཚོ་དབྱར་རྩྭ་དགུན་འབུའི་གོང་ཚད་ཟེར་མཁན་དེ་གཏན་འཁེལ་མི་ཤེས་ལས་དཔང་རྟགས་དེ་ངོས་ལྟ་གྱི་ན་ད་ར་བ་རེད། ད་ཡིན་ན་མིན་ན་མདོར་བསྡུས་ཏེ་ལབ་ལ་ཡིན་ན་ཁྱེད་རྣམ་པ་ཚོ་དབྱར་རྩྭ་དགུན་འབུ་ཟེར་མཁན་དེ་རྒྱུན་རིང་པོ་ཟེར་སོང་དེ་ལས་ཡི་ཟ་མའི་རིགས་སུ་བཙོ་དགོས་ཀྱི་ར་མོའི་ཟ་རྒྱུ་ཟེར་རེད། དེ་དུས་ཡག་ཨ་ཡོང་ན་ཟེར་སོང་དེ་རིང་འདྲ་སུ་མཐོང་ཡོང་གི་འདུག་དཔལ་འབྱོར་ཆ་རྒྱལ་བའི་ལས་མི་ཡིན་ན་ཉམས་མི་ལས་ཀྱང་སྐྱོ་སོང་ན་བཙོ་དགོས་མ། དེ་ཡིན་དུས་ལོ་རྟག་པར་ཟླ་7་པ་8་པའི་ནང་ཚོང་གི་ནང་ངས་དེ་ན་ན་ངོ་གི་བསམ་ཚུལ་དེ་འདྲ་བསམ་ཡིན། ད་ཉོ་མཁན་ཡིན་ན་འདྲ་འཚོང་མཁན་ཡིན་ན་འདྲ་མདོར་ན་དེ་སྐོར་བར་སྟབས་བདེ་བོ་འདྲ་སྟབས་བདེ་སྐོར་དེ་སྐོར་འདྲ་སུ་རེད་འདུག་རེད་འདྲ་དྲན་ལ་ཡིན་དགོས་ཚད་རིགས་ཡོད་ཀྱང་། ལྷ་རི་ལྷ་རྫོང་ཕྱུག་མོ་ཉང་ཡག་ཐང་མིག་གི་ཕ་ས། མདོར་ན་ད་ལྟ་ང་ཡོད་སའི་ས་གནས་འདྲ་སའི་སྐོར་ནས་ན་ལྷ་རི་རྫོང་བ། ཅ་ལི་ཤན་ལ་སླེབས་འདུག་དེ་ཡིན་དུས་ད་ང་ཚོ་ཁ་བའི་འདབ་མ་ཚང་གི་ནས་ཀྱི་ཁུ་ནག་འམ་ཆིང་ཁའི་ཁུ་ལོ་འདི་འདྲ་སའི་སྐོར་ལ་ཡིན་ན་ཤེལ་དམ་ཅན་ཡིན་ན་རེད། ལྕགས་ཁོག་ཅན་ཡིན་ན་རེད། འགྱིག་དམ་ཅན། མདོར་ན་ཐིག་མ་སྲིད་པ་ཆུང་ཆུང་སི་པན་ལ་སོགས་པ་མདོར་ན་ང་ཚོ་གི་འཐུང་རྫས་ཆ་ཚང་དེ་ལྷ་རི་རྫོང་ལ་ད་རྒྱ་སྐད་རྒྱབ་ལས་ན་ཏའི་ལི་ཟེར་རུང་བོད་སྐད་རྒྱབ་ལས་ན་ཚབ་ཚོང་གི་འགན་འཁུར་མཁན་དེ་རྒན་ནོར་བུ་ལགས་རེད། དེ་ཡིན་དུས་མ་འོངས་པར་ལྷ་རི་རྫོང་ཐོག་ལ་ཡོད་པའི་སྦྱིན་བདག་རྣམ་པ་དང་དེ་ནང་བཞིན་གྱི་ཤོང་ཁག་སོ་སོ་ལ་ཡོད་པའི་སྦྱིན་བདག་རྣམ་པ་ཚོ་ཁྱེད་རྣམ་པ་ཚོ་ལྷ་རི་རྫོང་ལ་ད་སྡེབ་ཚོང་ལེན་སྐོར་ལས་ན་མདོར་ན། གོང་ཚད་ཁེ་ཤུགས་ཅ་ལག་སྣ་ཁ་འཛོམས་ཤུགས་དེ་ཁོ་རང་ལ་འབྲེལ་བ་ཟེར་ནས་ཁོ་རང་ལག་པ་ལ་ལེན་རོགས་ཟེར་ནས་ཞུ་གི་ཡིན། གོང་ཚད་ང་ཚོ་གཉིས་གཅིག་པ་གཅིག་རྐྱང་རེད་ལབ་ན་དེས་མ་ཚད་པར་ལྷ་རི་རྫོང་གི་མངའ་ཁོངས་བདག་དབང་ཆ་ཚང་དེ་ཁོ་རང་མ་གཏོགས་མི་སུ་གཅིག་གི་ལག་པ་ལ་ཡོད་མ་རེད་ཟེར། དེ་འདྲའི་ཞུ་གི་ཡིན། ང་ཚོ་གི་མཐོང་ཚད་དེ། ད་དེ་ཡིན་དུས་མ་འོངས་པ་ནས་ཟེར་དགོས་ལ་ཡིན་ན། ད་ཁོང་ཚོ་གི་ཚོང་ལས་ཡི་ཐོག་ལ་ཡག་ཐོག་ཡག་ཚད་དང་། ཡར་ངོ་ཟླ་ལྟར་འཕེལ་བའི་གི་བཀྲ་ཤིས་སྨོན་འདུན་གྱི་ཆེད་དུ་ཁ་བཏགས་ཟེར་ཡོད་ཀྱི་ཡ། ཨོ་ཡ་བཀྲ་ཤིས་བདེ་ལེགས་གྲོགས་པོ་ཚེ་རིང་གི། ཨོ་ཡ་བཀྲ་ཤིས་བདེ་ལེགས་ཨ། ཨོ་ལགས་སོ་ལགས་སོ་ལགས། ཨོ་ཡ་དེ་ནས་ད་ལྷ་རི་རྫོང་གི་མངའ་ཁོངས་ལ་བཞུགས་པའི་སྦྱིན་བདག་རྣམ་པ་དང་དེ་ནང་བཞིན་གྱི་ལས་མི་ཡོངས་ལ་མདོར་ན་ཁྱེད་རྣམ་པ་མ་འོངས་པའི་ལོ་འདིའི་ནང་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་དང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཡ་གྲོགས་པོ་ཉོ། ནས་ཀྱི་ཁོ་ན་འོར་གྱི་དཀའ་ལས་ཀྱི་ས་ར། རེད་ཟེར་དྲ། ཡ་ཡ། ད་གླ་ཆ་ཙིས་ཏེ་སྐར་མ་ལ་ཏེ་ཟེར་ན། ཁྱོད་མ་སྐར་མ་མང་ཡོང་ན་དེ་སྐར་མ་མང་ཡོང་ན་ཁྱོད་དེ་ཅི་ན་ཐུ། གཞན་གླ་ཆ་མི་དགོས། ཨ་ཡེ་ཀྱི། ལ་ཕེ། ཙི་ཝའི། ཙི། ཁྱོད་ལན་ཟ་དུ་ད་ངོ་འཛོམས་ཟེར་ན། ཡ་ཡ་ཡ་ཡ། ཨ་ནི་སྒོར་མོ་མང་ཆག་ཆག་རེད་དེ་ཀོ་ཏེ་ཡ། ཧ་སེ་ཏེ་ཀྱི་མེད་ན། ཡ་ཡ། གྲོགས་པོ་མི་ཤེས་ལེན་པ་ཡ། གྲོགས་པོ་མི་ཤེས་ལེན་པ་ཤོག་ཤོག་ཤོག་ཡ་གྲོགས་པོ། མི་ཤེས་ལེན་པ་གྲོགས་པོ་ཆེ་ར། གྲོགས་རྒན་ཉ་གྲོགས་པོ་གྲོགས་རྒན་ཆུང་། ཡ་ཡ་ད་ཤོག་ཡ་ཡ་སོ་རེ་གྲོགས་རྒན་ཆུང་ལ། ཨེ་ཏུ་ད་ཁྲུས་ཡོང་ལ་ང་། ནི་ཡ་ཏུ། ཀྲ་ཡི་ཀྲ་ཡི་ཁར་མ་དེ་ཉོ་གུ་ཡི། ཧ་ལས་པ་རེད་ཧ་ལས་པ། ཡ་ད་ང་ཕན་ཐོགས་ས་ད་སུམ་ཁྲི་མི་ད་ནི་ཉོ། ཧུར་ཏོ་ཐོག་སྒེ་ཡི། ཧུར་ཏོ་ཐོག་སྒེ་ཡི་ཏེ་ལ། སྨིན་གནས་ནག་ཆུ་དམར་ཉམས་ཀྱི་སོག་རྫོང་། དེ་རིང་ཡིན་ན་སོག་རྫོང་སྐབས་16པའི་རྟ་རྒྱུག་གི་དུས་ཆེན་འདི་བསུ་བ་ཞུ་བ་དང་ཆབས་ཅིག་ང་ཚོ་ཁ་བའི་འདབ་མ་ཚང་གི་ཐོན་རྫས་འདི་ཚོ་ཁུར་ནས་ད་ལྟ་ང་སོག་རྫོང་ལ་སླེབས་བསྡད་ཡོད། དེ་ནས་སོག་རྫོང་གི་ཡུལ་མི་སྤུན་མཆེད་རྣམས་ཀྱིས་ང་ཚོ་ཐོན་རྫས་འདི་ལ་སྔ་ཕྱི་བར་གསུམ་དུ་ཐུགས་ཁུར་རྒྱབ་སྐྱོར་དཔེ་མི་སྲིད་པ་གནང་དགོས་ལ་ནི། དེ་ནང་བཞིན་གྱི་ཁྱེད་རྣམ་པ་ཚོ་ལ་མ་འོངས་པའི་ལོ་འདིའི་ནང་དུ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་དང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ད་ལྟ་ང་ཡོད་སའི་ས་གནས་འདི་སའི་སྐོར་ལ་ཡིན་ན་གསེར་རྙེད་ཆུས་ཀྱི་གྲགས་ཅན་གྱི་ད་འབྲོག་དམག་དང་རྒྱུག་དམག་མཉམ་དུ་རྟ་ཆ་རྒྱུག་འདུག་བ། རྩེད་མོ་སྐོར་མི་ཤེས་དེ་ནོ། ད་སང་ཉིན་འདི་སའི་སྐོར་ལ་ཡིན་ན་གསེར་རྙེད་ཆུས་ཀྱི་གྲགས་ཅན་གྱི་འབྲོག་དམག་དང་དེ་ནང་བཞིན་གྱི་རྒྱུག་དམག་རྒྱུག་ཆེན་གྱི་དུས་ཚོད་དེ་འདྲ་ཟེར་རེད་ད། འབྲོག་དམག་འདྲ་སའི་སྐོར་ལ་ཡིན་ན་ད་རྒྱུག་ས་དེ་རིང་ནི་རེད། རྒྱུག་འདུག་ས་སྟོང་གཉིས་ས་ནི་རག་རེད་ད། གྲགས་ཅན་གྱི་འབྲོག་དམག་ད་རྗེས་མ་ནག་ཆུ་འཆར་ཅན་རྟ་རྒྱུག་གི་སྐབས་སུ་ལ་ཅི་བཟོ་དགོས་ཀྱི་རེད་ད། ཨོ་དེའི་གི་ནང་ལ་ཡ་རྒྱུག་མཁན་གྱི་རྟ་ཕོ་སུ་རུང་ད་གྲགས་ཅན་རྟ་ཕོ་ཨོ་དེ་ཚོ་རྒྱུག་རྒྱུ་ད་དེ་མི་ཚད་པ་ད། རྒྱུག་ཆེན་ཟེར་གོ་ལེ་ན་ད་ནག་ཆུ་རྟ་རྒྱུག་ཐང་ལ་རྒྱུག་ཐེངས་རྒྱུག་སའི་གི་ཨོ་ད་དེ་ར་ལ་ད་རྒྱུག་ལེ་ཚོ་ད་དེ་དུས་སང་ཉིན་ལྟད་མོ་མང་པོ་ད་ཁྱེད་རྣམ་པ་ཚོ་དེ་འདྲའི་རྟ་བཟང་དེ་ལས་གང་རྟ་ལ་དགའ་བ་དང་དུང་བ་འོང་མཁན་ཡིན་ལེ་ན་ངའི་ཐད་གཏོང་ཐད་ལ་དོ་ཁུར་མང་སུ་རྒྱོབ་ད་སང་ཉིན་ངའི་ཐད་གཏོང་ཟེར་འོང་ཚང་མ་བཀྲ་ཤིས་བདེ་ལེགས། ངས་རྫུན་ལབ་དེ་ལས་ཟེར་ཁ་འདྲ་རྩ་བ་ཉིད་ནས་མ་ངག་མདའ་ཐོང་བ་ཟེར་ཅ་ལག་ཅིག་སོང་ལེ་བུ་ར་ལམ་བཟོར་སྤུ་ཚུགས་ཟེར་ཟེར་དེ་ལེ། རྒྱལ་མོ་རྔུལ་ཆུ་འགུག་སོ་དང་པོ་ཆུ་ནང་རེད་ལེ། ཡོང་མིན་ན་ནི་ཁ་སང་ཟར་ཐོང་ལ་ད་ཡོང་མིན་ན་ནི་དུས་རྒྱུན་ཆེས་ཐོང་ནང་མེད་ཟིན་ལ་ད། གང་ལྟར་འུ་ར་ལ་རྡོ་རུ་བར་ངོ་བ་འདྲ་ཆུ་ནང་ཆེ་ཁེ་ཚར་ཏོ་ཐོང་ད་ངས་བརྙན་ཐུང་ཞག་ཞུགས་ཆེ་ཆུ་ཡག་པོའི་བ་ཁིས་ཀི་ཏུ་བ། ཡིན་མ་ཆེ་ན་ད་ར་བརྙན་ཐུང་ད་པར་ཟིག་ཡིག་ཅེ་འུ་ཟེ་ཏུ་ད་ཡིན། མོས་ཀྱང་ཡར་ཚལ་ནག་ཤུགས་འགག་ཡར་ཚལ་སོང་དུས་ཁྱེད་རྣམ་པ་ཚོ་རྒྱལ་མོ་རྔུལ་ཆུའི་འགོ་སོ་དང་པོ་ལ་རྡོ་དེ་འདྲ་སུ་མཐོང་མྱོང་བས། ང་ད་སྤྱིར་བཏང་ཆང་ཟམ་ཏུ་སི་དེ་རེད་ཚར་ས་བུ་ར་རབ་ཏུ་དང་དེ་རིང་མེད་མ་ཁྱེད། སྤྱི་ཚོགས་འདི་ཚོ་འདྲ་མ་དགོས་དེ་རིང་བུ་རེ་ཙེ་འགྲོ་ཡོར་ཙེ་དེ་ལས་རུ་པར་ངོ་བ་འདྲ་ཏོ་ཏོ་ཏོ་འདྲ་ཨ་ད་ནི་ཏུ་ཏུ་སྐེ་བ་དང་མགོ་ད་ནི་མགོ་སྐོར་གྱི་ཏུ་ད་ཅི་ས་སུ་འདྲ་ད་ཨེ་སྐེ་བ་ཅི་ས་སུ་འདྲ་ད་གཟུགས་པོ་ཡོངས་རྫོགས་ཏོ་སུ་འདྲ་མེད་དེ་ཅི་འདྲ་ད་ཅིག་དེ། ད་དེ་རིང་ཡིན་ན་སེམས་འགུལ་ཐེབས་དགོས་པའི་གི་གནས་ཚུལ་གསར་པ་ཞིག་མཐོང་སོང་། ད་འདི་འདྲ་ཟེར་དགོས་ལ་ཡིན་ན་ལོ་མང་གི་རིང་ལ་དཀའ་སྤྱད་འབད་བརྩོན་མཉམ་དུ་བརྒྱུད་བསྡད་པའི་དགེ་རྒན་བཟང་པོ་དང་སློབ་ཕྲུག་བར་གྱི་བརྩེ་བ་ལྷད་མེད་དེ་ཅིག་མཐོང་སོང་དུས། ང་ཚོ་སྐྱེས་པ་ཕོ་ཞིག་ཡིན་ནའང་འདྲ་ཟ་མ་མོ་ཞིག་ཡིན་ནའང་འདྲ་མདོར་ན་སྐྱེ་བོ་ཕལ་པ་སུ་འདྲ་ཞིག་ན་ཁོང་ཚོའི་འགྲམ་དུ་ཡོང་ལ་ཡིན་ན་མིག་ཆུ་རང་དབང་མེད་པར་ཤོར་འགྲོ་ས་རེད་ལ་ནི། མ་ཚད་པ་སེམས་འགུལ་ཧ་ལས་དགོས་པ་ཟེར་ཐེབས་སུ་སོ་སོ་རང་ཉིད་ངོ་ལ་ཡིན་ན། དེར་བརྟེན་ཁྱེད་རྣམ་པ་ཚོ་གཞུག་ཐར་བརྙན་ཐུང་ཐུང་ཐུང་སུ་ཀྱི་ཟེར་ད། སླར་རྫོང་ལ་ཡོད་པའི་ཚོགས་གྲོགས་ལྷན་རྒྱས་དང་དྲ་གྲོགས་ལྷན་རྒྱས་ཁྱེད་རྣམ་པ་ཚང་མ་ཁམས་བཟང་། དེ་རིང་ཡིན་ན་ད་ང་ཚོ་ཁ་བའི་འདབ་མ་ཚང་གི་ཐོན་རྫས་དེ་ཚོ་ཁྱེར་ནས་དེ་དགོང་དགོང་དག་སླར་རྫོང་ལ་འབྱོར་བ། དེ་རིང་སང་ཉིན་ངལ་གསོ་འགྲོ་ས་ཐང་གོ་རེད། གླིང་མཐིལ། གླིང་མཐིལ། ཨོ་གླིང་མཐིལ་ཡུལ་ཚོ་ལ་དེ་མཉམ་དུ་འཛོམས་ཡོང་། དེ་དུས་ཁྱེད་རྣམ་པ་ཚོ་ང་རྩིབ་དུས་ཏོག་ཙམ་ལྟ་ས་བ་ལས་ཙ་ཙམ་མ་ཐུབ་ནོ་མདོར་ན་ང་ཚོ་གི་ཐོན་རྫས་འདི་ཚོ་ཆ་ཚང་འཁོད་འདུག་ནག་ཆུའི་ཨ་མདོ་རྫོང་ལ་བཞུགས་ཡོད་པའི་དྲ་གྲོགས་མང་པོ་ཞིག་གིས་ངའི་ཐད་གཏོང་གི་ནང་ལ་ཁ་བའི་འདབ་མ་ཚང་གི་ཐོན་རྫས་དེ་ཚོ་ས་གནས་ག་རེ་སྡེབ་ཚོང་ལེན་གི་རེད། སེར་ཚོང་ག་རེ་ཉོ་གི་རེད་ཚོ་སྐད་ཆ་དྲི་མཁན་མི་མང་པོ་ཞིག་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་རྒྱུ་ལ། མདོར་ན། འདམ་ཡོང་། རྣམ་སྲས་ཀྱི་ཚོང་ཁང་མཛད་བཞག་ལས་ཚོང་ཁང་གི་སྒོ་ལྕོག་དེའི་ནང་ལ་ད་ང་ཚོ་ནས་ཀྱི་ཁུ་ནང་ཡིན་ན་རེད། སི་ཕན་ཡིན་ན་རེད། ཆུང་ཆུང་སི་ཕན་དེ་ཚོ་ཚང་མ་ད་དེའི་ནང་རེད། སྡེབ་ཚོང་དང་སེར་ཚོང་གཅིག་པུ། དེ་མ་ཚད་པ་སེར་ཚོང་ཟེར་དགོས་ན་སྒོ་རྩིས་ཚོང་ཁང་ཆེ་དང་ཆུང་དང་ད་མང་པོ་ཟེར་ནང་ལ་སླེབས་འདུག་རེད། དེ་ནས་ཁྱེད་རྣམ་པ་ཚོ་རྒྱུན་ལྡན་བེད་སྤྱོད་སྡུག་སྡུག་འདྲ་བོ་ཅིག་ཟེར་དགོས་ལ་ཡིན་ན་ཅི་བཟོ་དགོས་རེད། ད་ལྟ་ག་ཟེ་ས་གྲང་མོ་ཆགས་ལ་ཡིན་ན་དེ་ཟེ་ས་ཞིམ་འདུག་དེ་ནས་སི་ཕན་དང་ཤ་ཚིག་གི་དེ་ཚོ་མཉམ་དུ་བཟོ་དུས། ངེད་ཀྱིས་བཟོ་དུས་ནས་བྲོ་བ་ཞིམ་པོ་འདུག་ངོ་གི་ཐོན་རྫས་བཟོ་ཤེས་ལ་ངོ་གི་བཟོ་དུས་དེ་ཞིམ་ད་མི་ད་བཟོ་རྒྱུ་མ། སུ་ཡིན་ན། ཡིན་ན་ཡང་ཁྱེད་རྣམ་པ་ཚོ་ཚོད་ལྟ་གཟིགས་ད་བྲོ་བ་ད་ལ་ཡིན་ན་དེ་འཐུང་ན་འདྲ་དེ་བྲོ་བ་མི་ད་ན། དེ་ནས་བཞག་བཞག་ན་འགྲིག་དེ་རེད། སྐུ་ཚེ་རིང་རྒྱུ་ཀྱང་མདོར་བསྡུས་དེ་ལབ་ལ་ཡིན་ན་ད་ཉོ་སའི་གི་ས་གནས་འདྲ་བོ་ཅིག་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་གི། དེ་རིང་ངས་བརྙན་ཐུང་སུ་གཏོང་ཞུ། དེ་ཁྱེད་རྣམ་པ་ཚོ་ངེས་པར་དུ་ཅིག་ཏུ་ད་ཚོང་ཁང་གི་སྒོ་ཆུང་དང་མདོར་ན་དུས་ཚོད་ཐུང་ཐུང་སུ་མ་ཐོག་མེད། སྐུ་ཚེ་རིང་རྒྱུ་ཀྱང་། རྫུན་མ་ཡིན་ཤེས་ཀྱི་མི་ད་རྫུན་མ། ཟ་ལིང་འོང་ལེ་མོ་ཊ་ཁོང་ཕོལ། གླ་ཆ་སྟེར་གྱི་སྟེང་གི་དེ་ནི་དངུལ་རྫུན་མ་ཡིན་ཤེས་ཀྱི་མི་ད་ཡག་པོ་སྟ་རོགས་ཟེར་རྒྱ་རུ་མེད་ཀྱང་། ད་དེ་ཁོང་ཆུ་ཚོད་9་པ་ད་ཚེ་གཉིས་པ་མ་ཟིག་བར་དུ་ཕོལ། ད་ཁྱེད་ནས་ཕོག་ཐོག་སྟེ། སྒོར་མོ་1200་ཟིག་མ་ཟིག་སི་རག་དེ། ད་ལུས་པོ་དཀའ་ལས་ཚོ་དེ་འདྲའི་དེ་འདྲའི་རེད། དཔལ་འབྱོར་རག་ས་དེ་མེད་སོང་ས་ད། ཕོག་ས་དེ་མེད་སོང་ས་ད། ཡིན་ན་བསམ་བློ་གི་དཀའ་ལས་ཚོ་ཞིག་ད། ན་ཉིན་མཚན་མེད་འདུག་ད། རེད་མ་རེད་རྒྱ་ར་མེད། ད་ཕོག་ཐོག་ཚེ་བཀྲ་ཤིས་བདེ་ལེགས། གཉན་རོང་རྫོང་གི་ཡུལ་མི་སྤུན་མཆེད་རྣམ་པ་ཚོ་ད། ཁྱེད་རྣམ་པ་ཚོ་ཆུང་ཆུང་གི་སི་ཕན་དུ་ས་ལོག་རྒྱོགས་ཟེར་རེད་ཚོ་དོ། དེ་དུས་ངས་དེ་རེད་སྟབས་བདེ་གི་ཐོག་ནས་ངོ་སྤྲོད་ཟེར་ཡ། འདི་དོ་དེ་ད་རིའི་གོང་ལ་ཧ་ཅང་གི་སྟབས་བདེ་བོ་ར། སྤང་ཁ་ནང་སོང་དུས་དབྱར་ཁ། ཨོ་ཆུ་ཏོག་ཙམ་མང་སྟེ་རྣམ་པ་ལྷན་རྒྱས་དགོངས་པ་མ་ཚོམ། ཆུ་ཏོག་ཙམ་མང་སྟེ། ནས་འདྲེས་སུ་དཀྲུག་དཀྲུག་བཙལ་ཟེར། གཡོ་གི་སྙིང་ད་ནང་འདྲ་ཅི་སྙིང་ད་ལས་ན། དེ་ད་དེ་འདྲའི་སི་སི་དེ་སོ་ས་རེད། ད་དེ་རེད་ཤ་ཚོ་ཁྱེར་འདུག་ཐལ། ད་ཟ་གི་རེད། ད་ཤ་སྙི་བོ་འདྲ་བཙོ་ཤུག་ད་ནི་རིའི་གོང་སོང་ལས་ན་ཧ་ཅང་གི་སྟབས་བདེ་བོ་རེད། ཚེ་རིང་རྒྱུ་ཀྱང་ནས། ཁྱོད་མཐོང་ན་ཅི་གར་སོང་དུས་ཁ་སང་གྲོགས་པོ་བཙལ་གི་ལུག་ཤ་ཡག་པོ་ཞིམ་པོ་སྟེར་དགོས་ཨ། ཁྱོད་ལུག་ཤ་ཟ་འདོད་ཆེན་པོ་འོ་རུང་ས། བཀའ་དྲིན་ཆེ་ཞུ་རྒྱུ་ཡ། གྲོགས་སྐལ་ཚེ་རིང་རྒྱུ་བླ་མེད་རྒྱུ་རྒྱུ། དེ་ར་རེད། ད་སི་ཕན་གཉིས་སོགས་རེ་ཟེར་དགོས་ན་ཧ་ཅང་གི་སྟབས་བདེ་བོ་རེད། ཁྱེད་རྣམ་པ་ཚོ། དེ་གོང་ཁའི་ལྟ་ལེན་ན་ང་ལ་འབྲེལ་བ་གནང་ཤོག་ད་ཡིན། ཐོང་རེ་ཐོང་། ཤ་བཙུགས་ཤུགས་ཀྱི་ཐོང་བཙོག་གི་རེ་ཁོ། བཀའ་དྲིན་ཆེ། གོ་ཚེ་རིང་རྒྱུ་ཇོ། ད་དེ་འདྲ་རེད། དེ་རེད་ནས་ཀྱི་ཁོ་ན་ལ་སོགས་པ་དེ་ཚོ་ཚང་མ་གཉན་རོང་རྫོང་ཐོག་ལ་ཚོང་རྒྱུ་རེད། ཁྱེད་རྣམ་པ་ཚོ་ཡིས་རྒྱབ་སྐྱོར་གང་ཐུབ་ཀྱི་ཐབས་གནང་རོགས་ཟེར་མཁན་ཞིག་ཡིན་ན་དཔེ་མི་སྲིད་པ་གནང་གི། ད་བཀའ་དྲིན་ཆེ་ཚོད་ཀྱི་ཡིན། ཚང་མ་ལ་མདོར་བསྡུས་ཏེ་ལབ་ལ་ཡིན་ན་དེ་འདྲ་འདྲ་རེད། གཉན་རོང་རྫོང་གི་ཡུལ་མི་སྤུན་མཆེད་རྣམ་པ་ཚོ་ད། ཁྱེད་རྣམ་པ་ཚོ་ཆུང་ཆུང་གི་སི་ཕན་དུ་ས་ལོག་རྒྱོགས་ཟེར་རེད་ཚོ་དོ། དེ་དུས་ངས་དེ་རེད་སྟབས་བདེ་གི་ཐོག་ནས་ངོ་སྤྲོད་ཟེར་ཡ། འདི་དོ་དེ་ད་རིའི་གོང་ལ་ཧ་ཅང་གི་སྟབས་བདེ་བོ་ར། སྤང་ཁ་ནང་སོང་དུས་དབྱར་ཁ། ཨོ་ཆུ་ཏོག་ཙམ་མང་སྟེ་རྣམ་པ་ལྷན་རྒྱས་དགོངས་པ་མ་ཚོམ། ཆུ་ཏོག་ཙམ་མང་སྟེ། ནས་འདྲེས་སུ་དཀྲུག་དཀྲུག་བཙལ་ཟེར། གཡོ་གི་སྙིང་ད་ནང་འདྲ་ཅི་སྙིང་ད་ལས་ན། དེ་ད་དེ་འདྲའི་སི་སི་དེ་སོ་ས་རེད། ད་དེ་རེད་ཤ་ཚོ་ཁྱེར་འདུག་ཐལ། ད་ཟ་གི་རེད། ད་ཤ་སྙི་བོ་འདྲ་བཙོ་ཤུག་ད་ནི་རིའི་གོང་སོང་ལས་ན་ཧ་ཅང་གི་སྟབས་བདེ་བོ་རེད། ཚེ་རིང་རྒྱུ་ཀྱང་ནས། ཁྱོད་མཐོང་ན་ཅི་གར་སོང་དུས་ཁ་སང་གྲོགས་པོ་བཙལ་གི་ལུག་ཤ་ཡག་པོ་ཞིམ་པོ་སྟེར་དགོས་ཨ། ཁྱོད་ལུག་ཤ་ཟ་འདོད་ཆེན་པོ་འོ་རུང་ས། བཀའ་དྲིན་ཆེ་ཞུ་རྒྱུ་ཡ། གྲོགས་སྐལ་ཚེ་རིང་རྒྱུ་བླ་མེད་རྒྱུ་རྒྱུ། དེ་ར་རེད། ད་སི་ཕན་གཉིས་སོགས་རེ་ཟེར་དགོས་ན་ཧ་ཅང་གི་སྟབས་བདེ་བོ་རེད། ཁྱེད་རྣམ་པ་ཚོ། དེ་གོང་ཁའི་ལྟ་ལེན་ན་ང་ལ་འབྲེལ་བ་གནང་ཤོག་ད་ཡིན། ཐོང་རེ་ཐོང་། ཤ་བཙུགས་ཤུགས་ཀྱི་ཐོང་བཙོག་གི་རེ་ཁོ། བཀའ་དྲིན་ཆེ། གོ་ཚེ་རིང་རྒྱུ་ཇོ། ད་དེ་འདྲ་རེད། དེ་རེད་ནས་ཀྱི་ཁོ་ན་ལ་སོགས་པ་དེ་ཚོ་ཚང་མ་གཉན་རོང་རྫོང་ཐོག་ལ་ཚོང་རྒྱུ་རེད། ཁྱེད་རྣམ་པ་ཚོ་ཡིས་རྒྱབ་སྐྱོར་གང་ཐུབ་ཀྱི་ཐབས་གནང་རོགས་ཟེར་མཁན་ཞིག་ཡིན་ན་དཔེ་མི་སྲིད་པ་གནང་གི། ད་བཀའ་དྲིན་ཆེ་ཚོད་ཀྱི་ཡིན། ཚང་མ་ལ་མདོར་བསྡུས་ཏེ་ལབ་ལ་ཡིན་ན་དེ་འདྲ་འདྲ་རེད། རྩ་ལ་གཞུང་ལ་ཞུགས་ཡོད་པའི་ལས་མི་ཡོངས་ལ་ཞུ་རྒྱུ། ང་ཚོ་ཁ་བའི་འདབ་མ་ཚང་གི་ཐོན་རྫས་འདི་ཚོ་ཆ་ཚང་ཚོང་ཁང་འདིའི་ནང་ལ་སླེབས། དེ་ཡིན་དུས་ཁྱེད་རྣམ་པ་ཚོ་ནང་ལོགས་ཙམ་ཟེར་ཡ། ང་ཚོ་མཉམ་དུ་ཅིག་ལྟ། ཨོ་འདི་འདྲ་ཟེར་དགོས་ལ་ཡིན་ན་སི་ཕན་ཨ་སེ་ཤ་མེད་རེད། དེའི་ཁ་ལ་སྒོག་པ་སྒོག་ཆེན་འོལ་མ་སྐམ་པོ་སོགས་ནང་འདྲ་རླངས་པ་དམར་མདོག་སི་སོགས་ལ་ཡིན་ན་ཟ་རྒྱུ། དེ་འདྲའི་སྟབས་བདེ་བོ་ཐོག་ནས་ཟ་རྒྱུ་ལ་དེ་འདྲ་བཙལ་ཡིན། ཨོ་དེ་རེད། ནས་ཀྱི་ཁུ་ནག་འགྱིག་དམ་ཅན་ཐ་སེ་བཙལ་དེ་རེད། ལྕགས་དྲིལ་ཅན་རེད། ཤེལ་དམ་ཅན་རེད། ཚང་མ་མདོར་ན་ཚོང་ཁང་སྡེབ་ཚོང་དང་སིལ་ཚོང་སྐྱེ་གོ་དང་དེ་རེད་ལོང་དང་ཁྱེད་རྣམ་པ་ཚོ་ཧ་ཅང་གི་སྟབས་བདེ་བོ་དེ་འདྲ་ཡིན། དེ་ཡིན་དུས་མདོར་ན་ཁྱེད་རྣམ་པ་ཚོ་ཁོང་ཚོ་གི་ཚོང་ལས་ཐོག་ལ་ཟེར་དགོས་ལས་ན་རྒྱབ་སྐྱོར་གང་ཐུབ་ཅི་ཐུབ་ཟེར་གནང་རོགས་ཟེར་ཞུ་རྒྱུ་ཡིན། དེ་མ་ཚད་པ་ནི་སོ་སྨན་ཟེར་དགོས་ན་སོ་སྨན་འོ་རེད། མདོར་ན་ང་ཚོ་ཁ་བའི་འདབ་མ་ཚང་གི་ཐོན་རྫས་ཀྱི་རིགས་སུ་གྱུར་བ་ཚང་མ་རྩ་ལ་གཞུང་ལ་མདོར་ན་ཚོང་ཁང་འདིའི་ནང་ལ་ཆ་ཚང་ཤོས་རེད། དེ་དུས་ཁྱེད་རྣམ་པ་ཚོ་རྗེས་མ་ཚོང་ཁང་འདི་ལ་རྒྱབ་སྐྱོར་གང་མང་གནང་རོགས་ཟེར་ནས་རེ་བ་ཞུ་རྒྱུ་ཡིན། ཁྱེད་རྣམ་པ་ཚོ་ཟེར་དགོས་ལས་ན་ད་ཚང་མ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་ མཉམ་དུ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ཡིད་ཆེས་ཡོད་ན་མེད་ན་མི་ཤེས། སྤྱིར་བཏང་རང་གི་ཅ་ལག་ཡིན་ན་འདྲ། རང་གི་ལུང་པ་ཡིན་ན་འདྲ། རང་ཡིན་ན་འདྲ། མདོར་ན་རང་དང་ཉེ་འཁོར་གྱི་མི་སོགས་ཅི་འདྲ་ཟེར་ན་དེ་ཡག་འོ་མེད་དོ་བཟོ་མཁན་འོལ་མོ། ང་ནི་དངོས་ཡོད་གནས་ཚུལ་ངོ་གི་མཐོང་ཚུལ་ཡིན་དུས་ཁྱེད་རང་ནི་ཅི་སེ་ས་སུ་འཐུང་ལེ་ན་དེ་སེ་ས་སུ་བྲོ་བ་ཞིམ་ལེ་ངོ་འདྲ། འཐུང་འཐུང་ན་ཞིམ་ལེ་འདྲ་དེ་རིང་འདྲ། མཐོང་ད། ལྷག་པར་དུ་ཅི་བཟོ་དགོས་ཀྱི་རེད། ད་ཤ་ཚིལ་ཅན་ཞིག་ད་དེ་ནང་བཞིན་གྱི་སི་ཕན་རེད་ཟེར་དུས། ཡིད་བདེ་མི་བདེ། ཅིག་སུ་དྲན་མི་བདེ་སོང་འདྲ་ད་ཁ་སྐོམ་ཟེར་དུས། ཁྱེད་རྣམ་པ་ཚོ་ཚོགས་ཐག་ཟི་མྱོང་མི་ལས་ཀྱང་ཚོགས་ཐག་ཟི་རྒྱན་ན་ཡིན། དེ་རེད་བྲོ་བ་རང་ན་ནི་ངས་འཐུང་བཙོག་གི་མ་ལ་ནི་མ་འཐུང་བཙོག་གི་མ། དེ་འདྲ་དེ་འདྲ་རེད། མདོར་ན་རང་ཅ་ལག་རང་སོས་ན་ཡག་འོ་ཚོ་རང་། དེ་འདྲ་རེད། སྐུ་ཚེ་རིང་རྒྱུ་ཀྱང་། ཡ་རྣམ་པ་ལྷན་རྒྱས་ཚོ། ད་ལྟ་ང་ཚོ་ཡོད་སའི་ས་གནས་འདི་སའི་སྐོར་ལ་ཡིན་ན། ཟི་ལིང་བདུན་ཚོགས་ཀྱི་འགྲམ་སླེབས་འདུག་སྤང་སྐོང་རྫོང་གི་ཡིན་ཟེར། དེ་ནས་ད་དེ་གོ་དགོང་དག་སྐྱེ་ཐོང་གི་ཆ་ནས་ཉི་མ་རྫོང་ལ་སླེབས་འགྲོ་ས་རེད། དེ་སང་ཉིན་འགོ་ཚུགས་ཉི་མ་རྫོང་ལ་ཡོད་པའི་ཚོང་གྲོགས་ལྷན་རྒྱས་མཉམ་དུ་ད། ཉི་མ་རྫོང་གི་རྟ་རྒྱུག་ལྟ་རྒྱུ་ད་དེ་ནང་བཞིན་གྱི་ང་ཚོ་ཁ་བའི་འདབ་མ་ཚང་གི་ནས་ཀྱི་ཁུ་ནག་འདི་ཚོ་ཁྱབ་སྤེལ་གཏོང་ཡོད་ད། མདོར་ན་སྟབས་ལ་ཞུ་ཚད་ཡིན། དེ་དུས་ཁྱེད་རྣམ་པ་ཚང་མ་སང་ཉིན་མཇལ་ཡོང་ཟེར་ནས་ཞུ་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ལས་དང་དབང་གིས་རྐྱེན་པས་ཡང་བསྐྱར་རྒྱལ་མོ་རྔུལ་ཆུ་གི་འགོ་སོ་དང་པོ་ལ་ཐེངས་མ་གསུམ་པ་སླེབས་སོང་། དེ་དུས་ཁྱེད་རྣམ་པ་ཚོ་ལ་ཡང་བསྐྱར་ངེས་ཚིག་བསྟན་ཡ། ཁྱེད་རྣམ་པ་ཚོ་ཡག་པོ་ཅིག་ཟེར་ཡ། རང་བྱུང་གི་དོ་སྲོག་ཆགས་འདྲ་དེ་ལས་ད་ནི་འདྲ་མཚོའི་སྐོར་ལས་ནི་འཛམ་བུ་གླིང་ཐོག་ལ་དཀོན་ཁོང་རེད་འདུག་ས་རེད་ད། དེ་རིང་འདྲ་ན་ཆུ་རྒྱས་ཆེ་སོང་དུས་རུ་སྦལ་དེའི་སྐེ་མཚམས་ཆུ་རྩེབ་བྱས་ཏེ་དེའི་ས་སུ་འདྲ་བྱུང་ཐོག་ཡིན་ན། སྔན་ཐག་དེ་རུ་སྦལ་གསོན་པོ་ར་རེད། རྒྱབ་ལོགས་དེ་ཕྲེང་བོ་སྐྱེ་ལྟ་བུའི་མ་འོངས་པ་ད་ལྟོ་ནི་ཉིན་སྐད་གྲགས་ཆོད་རྒྱུ་100%་རེད་ད། བཙལ་ནས་ཡུལ་སྐོར་གི་ལྟེ་གནས་ཟིག་རེད། དེ་རུང་གཉིས་སའི་སྐོར་ལས་ཡིན་ན་ད་རང་བྱུང་འདྲ་ཚོ་སུ་དཀོན་ཁོང་ངོ་ཡི་དཀོན་ཁོང་རེད་ད། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཟེར་ད། དེ་དུ་དུ་ཕྲེང་བོ་སྐྱེ་ལྟ་བུ་རེད། འོ་ཡ་འདུས་ཏོ་དེ་སའི་སྐོར་ལས་ཡིན་ན་ནི་རུ་སྦལ་གསོན་པོ་ར་རེད། སྐྱེ་ལྟ་བུའི་མགོ་སྒོར་གྱི་རྩེ་ལྟུ་བ་དེ་མེ་འུ་འབར་པོ་ཁ་སྒོར་གྱི་རུ་སྐྲངས་མདོག་ཨོ་དེ་སྐེ་བ་སྒོར་གྱི་སྤྲེལ་ཕོ་ཕོ། དེ་ད་དེ་ཉོ་རྩེ་ཏུ་ད་རུ་སྦལ་དང་ཕྲེང་བོ་གསོན་པོ་ར་ཚོ་ཁྱེད་ལས་ད་རྒྱལ་མོ་རྔུལ་ཆུ་འགོ་སོ་དང་པོ་ལོ་ལོ་རེད་ད་བཟང་དེ་ལས་ཡོད་ན། ཡ་འོ་ནི་འདྲེར་དེ་དེ་ར་ཅ་ལག་ཤོ་བ་ལོང་དུས་ལོང་ཐེ་གི་སྟབས་དེ་ཧྲ་རྒན་གོ་ད་དེ་གོང་ཐད་གཏོང་ཟེར་གྱི་ཆུ་མ་ཐད་ཚོང་པ་རྣམ་པའི་བཀའ་དྲིན་ད་མཛད་འཇུག་པ་རྣམ་པ་ཚོ་བཀའ་དྲིན་ལ་བརྟེན་ནས། དེ་གོང་ཆུ་ཚོད་2་པ་ས་དེ་ཅ་ལག་ཅིག་བརྗོད་ས་རེད། ཁྱེད་རྣམ་པ་ཚང་མའི་ཐུགས་ཁུར་རྒྱབ་སྐྱོར་ལ་བརྟེན་ནས་བཀའ་དྲིན་ཆེ། ནག་ཆུ་ཁ་ལ་ང་ཚོ་ཁ་བའི་འདབ་མ་ཚང་གི་ནས་ཀྱི་ཁུ་ནག་ཤེལ་དམ་ཅན་དེ་དག་མོ་ཊ་གོང་ཏག་ཏག་བཙལ་སོང་། ད་ལྟ་ང་བཙལ་ཚར་ཚར། ད་ནས་ཀྱི་ཁུ་ནག་བཙལ་གྱི་མཉམ་དུ་རེད། ད་རྟེན་འབྲེལ་བཟང་པོ་རེད། ཁ་བའི་འདབ་མའི་ནས་ཀྱི་ཁུ་ནག་ག་སེ་འཐུང་ལེ་ཡིན་ན་དེ་སེ་འཐུང་གོ་ལེ་སོང་འདྲ་མངར་ཆོ་སི་སི། གེ་དར་ཤོང་ཟབ་སུས་འཐུང་ན་ཧ་ཅང་གི་བྲོ་བ་ཞིམ་པོ་ད་ཚོད་ད། 兄弟们，你们都辛苦了啊，辛苦了，辛苦了。ཨ་དེ་ཨ་དེ་ཨ་དེ། ད་ནས་ཀྱི་ཁུ་ནག་མང་པོ་སླེབས་སོང་ཨ། ཨ་ཡ་དེ་རེད། ནི་རེད་འདི་སའི་སྐོར་ལ་ཡིན་ན། འཇིགས་གཏམ་ཅི་ད་ས་རེད། ཁྱེད་རྣམ་པ་ཚོ་རྩེ་སེ་ཨ། དེ། དེ་ཚང་མ་འཇིགས་གཏམ་ཅན་དེ་རེད། ང་ཚོ་ཁ་བའི་འདབ་མ་ཚང་གི་ནས་ཀྱི་ཁུ་ནག་ད་ང་ཕ་ཡུལ་གཅིག་པའི་གི་ཆང་འཐུང་གི་སྤུན་ཟླ་རྣམ་པ་ཚོ་གི་རེད། ནག་ཆུ་ཁའི་གི་ད་ལིང་མོང་ཡོང་གི་དུས་ཚོད་ཐུང་ཐུང་ནང་ལ་རྒྱབ་སྐྱོར་དཔེ་མི་སྲིད་པ་གནང་གི་ཁྱེད་རྣམ་པ་ཚང་མ་ངོ་མ་བཀའ་དྲིན་ཆེ་ཟེར་ནས་ཞུ་རྒྱུ་ཡ། སྙིང་ཁོང་རུས་པའི་གི་སྟེང་ནས་ད་ང་ཚོ་ནས་ཀྱི་ཁུ་ནག་ད་ལྟ་ཕོག་དང་ཕོག་བཞིན་པའི་རྣམ་པ་དེ་འདྲ་ཟོར་ཙམ་ཞིག་ཡིན། ཚང་མ་བཀྲ་ཤིས་བདེ་ལེགས།